Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདི་ནང་ལ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་སྲུང་བརྩི་ཞུས་པའི་གནས་ཚུལ་དང། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཁུལ་དུ་གནས་སྡོད་བོད་མི་དགུང་ལོ་90་ཙམ་ལ་ཕེབས་པ་ཁག་ཅིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་དང། ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་ཡོད་ཀྱང་རྩ་ཆེའི་སྐུ་གསུང་ཐུགས་རྟེན་སོགས་ལ་གནོད་སྐྱོན་བྱུང་མེད་པའི་གནས་ཚུལ་དང། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་ཡུལ་གྱི་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་པའི་གནས་ཚུལ་དང། ད་ག་ནང་བཞིན་ཨ་མི་རི་ཀའི་དབུས་དྲི་ཞིབ་ལྷན་ཚོགས་ཀྱིས་ར་ཤི་ཡའི་མི་རིགས་13་གྱི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཁྲིམས་འགལ་གྱི་ཐེ་གཏོགས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་སུ་ཁ་སང་གཟའ་མིག་དམར་གྱི་ཉིན་མོ་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་སྲུང་བརྩི་ཞུས་ཡོད་པའི་འདིའི་ཐོག་ལ་ཨ་མི་རི་ཀའི་བོད་དོན་འབྲེལ་མཐུད་པ་ཟུར་པ་དང་ད་ག་ནང་བཞིན་ཕྱི་སྲིད་ལྷན་ཁང་གི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་ཅིག་ཕེབས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་ས་གནས་སུ་ཕེབས་ཏེ་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བོད་ཀྱི་ལོ་གསར་གྱི་ཚེས་པ་5་དང་སྤྱི་ཟླ་2་པའི་ཚེས་20་གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་སོང་། འདི་ལོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཐེངས་བཞི་པ་དེ་ཆགས་ཡོད། ཆུ་ཚོད་1་ལྷག་འགོར་བའི་མཛད་སྒོའི་སྟེང་ལ། ཝ་ཤིང་ཊོན་མངའ་ཁུལ་དུ་གནས་བཞུགས་བླ་མ་བསམ་འགྲུབ་ལགས་ཀྱིས་ཐོག་མར་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་འདེབས་ཞུས་ཤིང་། ཕྱི་སྲིད་ལྷན་ཁང་གི་མཛད་སྒོའི་སྟེང་ཕྱི་སྲིད་ལྷན་ཁང་གི་གནད་ཡོད་མི་སྣ་རྣམས་དང་། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་མཚོན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གཙུག་ལག་སློབ་གྲྭའི་དགེ་རྒན་དང་ས་གནས་སུ་བཞུགས་པའི་བོད་མི་རྣམས་འཛོམས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་ཆོས་དད་རང་དབང་གི་གཞུང་ཚབ་ཆེན་མོ་སེམ་མུལ་བྷྲའུན་བེག་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་མྱོང་ཡོད་པ་དང་། ཨ་མི་རི་ཀས་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཡོད་པ་དང་། བོད་མིའི་ཆོས་དད་རང་དབང་ལ་ཡང་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད། དེང་སང་གི་བོད་ཀྱི་གནས་ཚུལ་གལ་ཆེན་ཏེ། ལྷ་སའི་ཇོ་ཁང་ལ་མེ་སྐྱོན་བྱུང་པའི་གནས་ཚུལ་ལ་ཡང་ཁོང་གིས་ཐུགས་གསོ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མི་མང་འབྲེལ་ལམ་དང་མི་མང་ལས་དོན་ཚན་པའི་དྲུང་ཆེ་གཞོན་པ་སི་ཊི་ཕན་གོལ་སི་ཊན་གྱིས་ལོ་གསར་གྱི་འཚམས་འདྲི་གནང་ཞིང་། བོད་མིར་སྔར་བཞིན་ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་ཡོད་ཅེས་གསུངས་ཡོད་པ་མ་ཟད། ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་དུ་མེ་སྐྱོན་བྱུང་པའི་གནས་ཚུལ་ཐད་ཐུགས་གསོ་གནང་བ་དང་། ཇོ་ཁང་ནི་མི་རིགས་དང་ཆོས་ལུགས་ཀྱི་མཚོན་དོན་གལ་ཆེན་ཡིན་པ་ནན་བརྗོད་གནང་ཡོད་པ་རེད། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་མཛད་སྒོར་དབྱིན་སྐད་ཐོག་གཏམ་བཤད་གནང་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རེག་སི་ཊི་ལར་སན་གྱིས་ལོ་གསར་གཏོང་སྲོལ་རྒྱུན་འཛིན་གནང་བར་ཐུགས་རྗེ་ཆེ་གསུངས་པ་དང་། ལོ་གསར་ནི་བོད་མི་དང་མ་ཟད། བོད་ནང་གི་བོད་མིར་དོན་སྙིང་ཆེན་པོ་ལྡན་ཡོད་ཅེས་གསུངས་སོང་། མཛད་སྒོར་ཕྱི་སྲིད་ལྷན་ཁང་དུ་ལོ་གསར་གྱི་ལས་རིམ་ཐོག་མར་འགོ་འཛུགས་གནང་མཁན་བོད་དོན་དམིགས་བསལ་འབྲེལ་མཐུད་པ་ཟུར་པ་ལྕམ་སེ་ར་སི་ཝོལ་ཕེབས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་སྲིད་ལྷན་ཁང་གིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བཞིན་པ་ནི་རྒྱབ་སྐྱོར་གྱི་མཚོན་དོན་གལ་ཆེན་ཞིག་ཆགས་ཡོད་ཅེས་གསུངས་སོང་། ད་རེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་ཡག་གི་གནད་འགག་ཁག་གཉིས་ཡོད། ཕྱོགས་གཅིག་ནས་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་ཨ་མི་རི་ཀའི་ནང་ལོགས་ཡོད་པའི་བོད་མི་ཚོ་ཨ་རིའི་སྤྱི་ཚོགས་ཀྱི་ཆ་ཤས་ཡིན་པ་དང་། བོད་པའི་རིག་གཞུང་དེ་ཅིག་ཨ་མི་རི་ཀའི་རིག་གཞུང་ཡིན་པའི་ཆ་ནས་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ངོས་འཛིན་བྱས་པ་ཅིག་ཆགས་ཡོད། གནད་འགག་གཉིས་པ་དེ། བོད་ཀྱི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཨ་མི་རི་ཀ་གི་ཅིག་ཁྲིམས་ཡིག་ཐོག་ནས་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་ཐོག་ནས་ཨ་མི་རི་ཀའི་ལས་འགན་བྱེད་སྐོར་འདི་བོད་ནང་ཡོད་པའི་བོད་མིའི་གནས་སྟངས་དང་། བོད་ནང་ཡོད་པའི་བོད་ཀྱི་རིག་གཞུང་འདི་ལ་ཅིག་དཀའ་ངལ་ག་འདྲ་ཡོང་གི་ཡོད་པའི་འདི་ཚོའི་ཐོག་དཔེར་ན་ད་རེས་བཀའ་མོལ་གསུང་བཤད་གནང་མཁན་ཁོང་རྣམ་ཚོས་གསུངས་པ་ནང་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཨ་མི་རི་ཀའི་ལོ་གསར་དེ་ཕྱི་སྲིད་ལས་ཁུངས་ལོ་གསར་སྲུང་བརྩི་བྱས་པ་དེ་གནད་འགག་ཆགས་ཡོད། ནམ་མཁའ་བསྟན་འཛིན་ལགས་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན་ལ། བོད་མི་མང་སྤྱི་འཐུས་ཟུར་པ་ཞིག་ཡིན་པས། ཁོང་གིས་མཛད་སྒོའི་གཏམ་བཤད་སྐབས། སྐུ་ཞབས་ཊམ་འཛིན་སྐྱོང་གིས་ཕྱི་སྲིད་ལྷན་ཁང་དུ་བོད་དོན་ཐད་དམིགས་བསལ་འབྲེལ་མཐུད་པའི་ས་གནས་ལ་མི་སྣ་གང་མགྱོགས་བསྐོ་འཇོག་ཡོང་བའི་རེ་སྐུལ་ཞུས་སོང་། དེ་རིང་རྩ་བའི་དོན་དག་འདི་ད་འདིར་གོ་སྐབས་བཟུང་ནས་ཡ། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ནང་ལ་ཡ་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ད་ལས་ཁུངས་ཅིག་ཡོད་རེད། ཡིན་ནའི་མི་མེད་སོང་ཙང་ད་ད་ལན་ཅིག་ད་ལོ་གཉིས་ཕྱིན་པ་རེད་བ། དེ་སོང་ཙང་ངས་དེ་རིང་དམིགས་བསལ་གྱི་གོ་སྐབས་འདི་བཟུང་ནས་ཡ་ཨ་མི་རི་ཀའི་ཊམ་འཛིན་སྐྱོང་ཁང་ལ་ཡ། ཡིན་གཅིག་མིན་གཅིག་ད་གང་ཅི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་བར་ལ་འབྲེལ་བ་ཡོང་ཡ་དང་བོད་ཀྱི་གནད་དོན་སེལ་ཡ་ལ་ནི་སྐུ་ཚབ་ཅིག་ཡིན་གཅིག་མིན་གཅིག་བསྐོ་རོགས་བྱེད་ཟེར་ངས་འབོད་སྐུལ་ཞུས་པ་ཡིན། དེ་རིང་འདིར་ཕྱི་སྲིད་ལྷན་ཁང་ནང་ལ་ཡ་ཨ་མི་རི་ཀའི་གཞུང་ཚབ་ཟུར་པ་དེ་འདྲ་རེད། མི་སྣ་མང་པོ་ཞིག་ཕེབས་ཤག་ཡག་པོ་ཞེ་དྲག་བྱུང་སོང་། ད་ལྟ་ང་རང་གསུངས་པ་ནང་བཞིན་རེད་བ། དེ་རིང་འདིར་མི་མང་པོ་ཞིག་ཕེབས་འདུག་འདི་ནང་ལ་ཡ་ཨ་མི་རི་ཀའི་ད་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཁོ་རང་ཚོ་གི་གཞུང་ཚབ་ཕེབས་ཤག་དེ་མིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་ལས་ཁུངས་ཕེབས་འདུག་བ། དེ་སོང་ཙང་ནམ་རྒྱུན་རྩ་བའི་ནམ་རྒྱུན་བོད་པ་མཉམ་པོ་འབྲེལ་བ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་བསྐྱར་གསོ་འདྲ་བོ་ཞིག་སེམས་ནང་ད་ཁོང་ཚོ་ལས་ཀ་མང་པོ་རེད་བ་ལོ། ཅིག་འཛམ་གླིང་ནང་རྙོག་དྲ་མང་པོ་ཡོད་སོང་ཙང་བོད་པའི་གནད་དོན་ཡང་དེ་རིང་ཡང་ཁོང་ཚོས་བསྐྱར་དུ་ཡང་དྲན་སྐུལ་བྱས་དེ་འདྲ་ཅིག་ཕན་ཐོགས་པོ་ཡོང་གི་འདུག་བ་ཁོང་ཚོ་མཉམ་པོ་ལ། ད་ལྟ་ང་ཚོ་ད་བོད་ཀྱི་ལོ་གསར་དེ་ས་གནས་ག་ས་ག་ལ་ཚང་མ་གི་བོད་མི་གི་ཐོག་ནས་དེ་ནས་སྲུང་བརྩི་དཔེ་གཟབ་རྒྱས་རྒྱས་པ་དེ་འདྲ་བྱེད་གནང་གི་ཡོད་རེད་བ། ཡིན་ན་ད་དེ་རིང་འདི་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ད་ལྟ་འདི་བོད་ཀྱི་ལོ་གསར་སྲུང་བརྩི་ཟེར་ཡ་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཨ་མི་རི་ཀ་གཞུང་གི་ཐོག་ནས་དེ་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་ལ་དཔེ་ཁོ་རང་ཚོས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་པ་གི་དེ་གི་མཚོན་དོན་དེ་གལ་ཆེན་པོ་ཅིག་རེད་དོ། དེ་ཟེར་ནས་ད་དེ་རིང་འདི་ན་ང་རང་ཚོ་ལོ་གསར་སྲུང་བརྩི་བྱེད་ཡ་ཚང་མ་མཉམ་དུ་འཛོམས་ཡ་འདི་ཚོ་དཔེ་མི་སྲིད་སྐལ་བ་བཟང་པོ་ཡག་པོ་ཞེ་པོ་ཅིག་རེད་ཟེར་དེ་ཞུ་ཡ་ཡིན། བླ་མ་བསམ་གྲུབ་ལགས་ཀྱིས་ཆོས་བྱེད་མཁན་ཞིག་ལ་མཚོན་ན་ལོ་གསར་གྱི་མི་རྟག་པ་དྲན་གསོ་གཏོང་གི་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ད་ལོ་གསར་དེ་སྤྱིར་བཏང་ལོ་རེ་རེ་བཞིན་དུ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ད་ང་རང་ཚོ་ཆོས་ཕྱོགས་ཀྱི་བསམ་བློ་བཏང་བ་ཡིན་ན། དེ་ནི་འདི་གཙོ་ཆེ་ཤོས་དེ་ད་མི་རྟག་པ་ཉམས་ལེན་ཟེར་ཡ་དེ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ལོ་དེ་ཚོ་དུས་ཚོད་ཞེ་པོ་ཅིག་མགྱོགས་པོ་འགྲོ་གི་ཡོད་པ་དེ་ཚོ་ཧ་གོ་ཐུབ་ཡ་ཅིག་དྲན་ཤེས་བཟུང་ཐུབ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནི་ང་རང་ཚོ་ད་ཁོ་ལོ་རེ་རེ་ནས་ཁོ་ཉི་མ་རེ་རེ་ནས་ཕར་ག་རེ་ཟེར་ན་དེ་འགྱུར་བ་ཐེབས་འགྲོ་གི་ཡོད་རེད་བ། དེ་ཚོ་དེ་ཅིག་མི་རྟག་པ་རྒྱུད་ལ་སྐྱེ་ཡག་གི་ཉམས་ལེན་ཆོས་ཀྱི་ཐོག་ནས་བཤད་ན་དཔེ་ཡག་པོ་ཡོད་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ཀྱིས་མཉམ་ལས་གནང་སྟེ། བོད་པའི་བཀྲ་ཤིས་རྟགས་བརྒྱད་ཀྱི་འཕྲེད་དར་མཚོན་པའི་མཆོད་གཤོམ་དང་མཆོད་པ་བཤམས་པ། ལོ་གསར་དགའ་སྟོན་གྱི་སྤྲོ་སྣང་ལྡན་པའི་ཁོར་ཡུག་ཞིག་བསྐྲུན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཁུལ་དུ་གནས་སྡོད་དགུང་ལོ་90་ཙམ་ལ་ཕེབས་པའི་བོད་མི་ཁག་ཅིག་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ད་ལྟ་བློ་བདེ་པོ་བྱེད་ཨ། སོ་སོའི་མི་ཚེ་གང་པོ་བོད་སྤྱི་པའི་དོན་དག་ལ་ད་བཏང་བ་རེད། ཨེ་ནི་ཞིག་གིས་སངས་རྒྱས་ཀྱི་ཆོས་ཀྱི་ག་སོ་གི་སངས་རྒྱས་ཀྱི་ཆོས་དད་མ་བརྗེད་བྱས་ནས་མི་ཚེ་ཚོ་སྐྱེལ་སྐྱེལ་སོང་། ང་རང་ཚོ་སངས་རྒྱས་པའི་ཆོས་བཤད་ཡིན་དུས་ཙ་ནས། ཚེ་རབས་ནས་ཚེ་རབས་དང་། སྐྱེ་བ་སྐྱེ་གནས་ནས་སྐྱེ་གནས། ཚེ་རབས་ནས་ཚེ་རབས་ང་ཚོ་བཤད་ཀྱི་ཡོད་རེད་པ། བྱས་ཙང་ཚེ་གཅིག་གི་ཚེ་གོ་མ་རེད་ཚེ་གོ། ང་རང་ཚོ་ཚེ་འདི་ལ་ཡ་ད་ང་དང་དམིགས་བསལ་གྱི་འབྲེལ་བ་རུ་ཆགས་བསྡད་པ་ཅང་ཟིག་ནི་ད་ཚེ་རབས་ནས་ཚེ་རབས་འབྲེལ་བ་ཡོང་གི་རེད། བློ་བདེ་པོ་ཞིག་འདུག་བློ་བདེ་པོ་ཞིག་འདུག་ཚེ་གོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་རྩ་བ་ཟེར་ཏེ་སྨོན་ལམ་འདི་ཏན་ཏན་འགྲུབ་ཡོང་གི་རེད། བློ་བདེ་པོ་ཞིག་འདུག་བོད་ཀྱི་རྒྱལ་ས་ལྷ་སར་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཐོན་པའི་རྗེས་སུ་གཞིས་བྱེས་བོད་མི་ཡོངས་ལ་བློ་འཚབ་དང་གནས་ཚུལ་ངོ་མ་ཇི་ཡིན་ཤེས་རྟོགས་དཀའ་ཞིང་དངངས་འཚབ་ཆེ་བའི་སྐབས་འདིར། དོན་རྐྱེན་དེ་བྱུང་ནས་ཉི་མ་གསུམ་ལྷག་ཙམ་སོང་བའི་རྗེས་སུ་ཡང་རྒྱ་ནག་གཞུང་གིས་གནས་ཚུལ་ཇི་བྱུང་དང་གཞུང་འབྲེལ་གྱི་གསལ་བསྒྲགས་ཤིག་བྱས་མེད་པའི་རྐྱེན་གྱིས་དོན་རྐྱེན་འདིའི་ཐད་ལ་བློ་དོགས་སེམས་འཚབ་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་2་པའི་ཚེས་17་དང་བོད་ཟླ་དང་པོའི་ལོ་གསར་གྱི་ཚེས་2་ཀྱི་ཉིན་མོ་དེར་ཕྱི་དྲོའི་ཆུ་ཚོད་7་པ་ཡིན་མིན་ཙམ་ལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་མེ་སྐྱོན་ཞིག་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རིམ་བཞིན་ཐོག་མར་སྐད་འཕྲིན་དང་ངོ་དེབ་སོགས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་ཏུ་ལྷ་ལྡན་གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་བརྙན་པར་འདྲ་མིན་ཞིག་མཐོང་ཐོས་བྱུང་བའི་རྗེས་ལ། གཙོ་བོ་བོད་མི་ཡོངས་ཀྱི་ཁྲོད་དུ་བློ་འཚབ་དང་གནས་ཚུལ་ངོ་མ་ཇི་ཡིན་ཤེས་རྟོགས་དཀའ་བའི་ངང་། ཚོད་དཔག་གི་བསམ་ཚུལ་འདྲ་མིན་ཤོད་མཁན་སོགས་ཀྱི་འུར་ཟིང་གི་ཁྲོད་དུ། མེ་སྐྱོན་བྱུང་ས་ལྟེ་བ་དེ་གང་དུ་ཡིན་དང་། ཐོག་མའི་རྒྱུ་རྐྱེན་ཇི་ཡིན་དང་། གཙུག་ལག་ཁང་གི་རྩ་ཆེའི་རྟེན་གཙོ་ཁག་ལ་གནོད་སྐྱོན་བྱུང་ཡོད་མེད་སོགས་ཀྱི་ཐད་ལ། གནས་ཚུལ་ངེས་གཏན་ར་སྤྲོད་དང་ཁ་གསལ་མེད་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་གྲགས་ཆེ་བ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་ཚན་རིག་སྒྲིག་འཛུགས་ཀྱིས་བོད་ཀྱི་རིག་གནས་ཤུལ་བཞག་གི་གཅེས་ནོར་སྲུང་སྐྱོབ་ཀྱི་ཁོངས་སུ་ངོས་འཛིན་གནང་བའི་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་དེ་བྱུང་བའི་སྐབས་དེར། ཐོག་མར་རྒྱ་ནག་གཞུང་གིས་གནས་ཚུལ་ར་སྤྲོད་དང་གཞུང་འབྲེལ་གྱི་གསལ་བསྒྲགས་གང་ཡང་བྱས་མེད་པ་ཀྱང་། རྗེས་སུ་རྒྱ་ནག་གི་གཞུང་གཉེར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ། ཇོ་ཁང་ལ་མེ་སྐྱོན་བྱུང་ཡོད་ཀྱང་། མེ་སྐྱོན་སྟངས་འཛིན་བྱེད་ཐུབ་སྟེ། མི་ལ་རྨས་སྐྱོན་བྱུང་མེད་ལུགས་བརྗོད་པ་ལས། དེ་མིན་གྱི་གསལ་བཤད་གང་ཡང་བྱས་མེད་པ་རེད། འོན་ཀྱང་། དེའི་ཉིན་མོ་བོད་ཀྱི་ནང་ལ་བོད་མི་ཚོ་ལ་ཁ་པར་བརྒྱུད་ནས་གནས་ཚུལ་དྲི་རྩད་བྱེད་པའི་སྐབས་ལ། མེ་སྐྱོན་བྱུང་མ་ཐག་རྒྱ་ནག་གཞུང་གིས་གཙུག་ལག་ཁང་གི་ཕྱོགས་སུ་འགྲོ་ལམ་ཡོངས་རྫོགས་བཀག་འགོག་བྱས་ཡོད་པ་དང་། བོད་མི་ཚོས་གནས་ཚུལ་ཤོད་མི་ཕོད་པ་དང་། ཤོད་མི་བདེ་བ་ཡོད་པའི་གནས་སྟངས་ཤིག་ཡོད་པ་མངོན་གསལ་ར་སྤྲོད་བྱུང་ཡོད་པ་རེད། དེ་བཞིན་CNN་སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཝེ་པོའི་ཐོག་ལ་མེ་སྐྱོན་བྱུང་བའི་གནས་ཚུལ་ཐོན་པ་རྣམས་རྒྱ་ནག་གཞུང་གིས་བྲིས་བསུབ་བཀག་སྡོམ་བྱས་པ་དང་། རེས་གཟའ་ཟླ་བའི་ཉིན་མོ་སྤྱི་ཚོགས་དྲ་རྒྱའི་ཐོག་ལ་གནས་ཚུལ་འཕར་སྣོན་བྲིས་འགོད་དང་འགྲེལ་བརྗོད་བྱེད་རྒྱུའི་བརྒྱུད་ལམ་ཁག་བཀག་འགོག་བྱས་ཡོད་པ་རེད། དོན་རྐྱེན་དེ་བྱུང་ནས་ཉི་མ་གསུམ་ལྷག་ཙམ་སོང་བའི་རྗེས་སུ་ཡང་རྒྱ་ནག་གཞུང་གིས་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་འདིའི་ཐད་ལ། མེ་སྐྱོན་བྱུང་བའི་རྒྱུ་རྐྱེན་ཇི་ཡིན་དང་། གནོད་སྐྱོན་ཆེ་ཆུང་ཇི་ཙམ་བྱུང་ཡོད་མེད་སོགས་ཀྱི་སྐོར་ལ་གཞུང་འབྲེལ་གྱི་གསལ་བསྒྲགས་གང་ཡང་བྱས་མེད་པའི་རྐྱེན་གྱིས། མེ་སྐྱོན་དེ་གནོད་ཚབས་ཆེ་ཆུང་ཇི་ཙམ་བྱུང་ཡོད་མེད་ཀྱི་ཐད་ལ་བློ་དོགས་སེམས་འཚབ་ཇེ་ཆེར་འགྲོ་དགོས་རྐྱེན་ཞིག་ཆགས་ཡོད་པ་རེད། འོན་ཀྱང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་2་པའི་ཚེས་20འི་ཉིན་མོ་གནས་ཚུལ་འདིའི་སྐོར་ལ་བསྐྱར་བརྗོད་གསལ་བསྒྲགས་ཤིག་གནང་བའི་ནང་ལ། ཇོ་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ལྷ་ཁང་ལ་མེ་སྐྱོན་རྩ་བ་ནས་བྱུང་མེད་པ་དང་། མེ་སྐྱོན་དེ་ཇོ་ཁང་གི་ལྷ་མོའི་མགོན་ཁང་ཞིག་ལ་བྱུང་ཡོད་པ་ར་སྤྲོད་བྱུང་ཡོད་ལུགས་སོགས་གསུངས་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་འདིའི་ཐད་ལ་གནས་ཚུལ་ཞིབ་ཕྲ་རིམ་པས་ཇེ་གསལ་དུ་ཐོན་རྒྱུ་ཡིན་པ་དང་། དེ་རིང་ཀུན་གླེང་ལས་རིམ་གྱི་ནང་ལ་གཙུག་ལག་ཁང་གི་སྐོར་ལ་གནས་ཚུལ་ཞིབ་ཕྲ་གསན་རོགས་གནང་། དེ་ལྟར་ན་ཡང་རྒྱལ་རབས་ཀྱི་ཡིག་ཆ་དང་ཆོས་འབྱུང་ལོ་རྒྱུས་ཁག་ཏུ་ནང་གསལ་ལྟར། ལྷ་སའི་གཙུག་ལག་ཁང་འདི་ནི་སྤྱི་ལོ་642་ཙམ་ལ་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་བལ་ཡུལ་ནས་བལ་བཟའ་ཁྲི་བཙུན་དང་རྒྱ་ནག་ནས་རྒྱ་བཟའ་འོན་ཆིང་ཀོང་ཇོ་ཁབ་ཏུ་བཞེས་པའི་རྗེས་སུ། བཙུན་མོ་རྣམ་གཉིས་ཀྱི་ལྷ་སྐལ་དུ་ཇོ་བོ་མི་བསྐྱོད་རྡོ་རྗེ་དང་ཇོ་བོ་ཤཱཀྱ་མུ་ནེ་གཉིས་གདན་དྲངས་པ་གཙོས་པའི་ལྷ་ལྡན་གསུང་རབ་རྣམས་བཞུགས་གནས་ལྷ་ཁང་གསར་བཞེངས་ཀྱི་ཐུགས་ཀྱི་བཞེད་དགོངས་ལྟར། ཇོ་ཤཱཀ་རྣམ་གཉིས་ཀྱི་བཞུགས་གནས་ཇོ་ཁང་གཙོས་པའི་རིམ་བཞིན་དར་རྒྱས་བྱུང་ནས། ལྷ་ཁང་བཅུ་ཕྲག་འགའ་ཞིག་གསར་བཞེངས་མཛད་དགོས་དོན་གཙོ་བོ་དེ་ནི། ལྷ་ས་གཙུག་ལག་ཁང་དེ་བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་སྤེལ་གཏོང་བའི་རྟེན་གཞིར་དམིགས་ནས་བཞེངས་པ་ཞིག་ཡིན་པ་དང་། དེ་ནས་ཆོས་རྒྱལ་གདུང་རྒྱུད་རིམ་པས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པར་མཛད་པའི་རྨང་གཞིར་གྱུར་ཡོད་པ་རེད། གཙུག་ལག་ཁང་འདིར་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ནང་ལ་རྒྱ་སྐྱེད་དང་ཉམས་གསོ། དེ་བཞིན་རིག་གནས་གསར་བརྗེའི་སྐབས་སུ་ཉམས་ཆག་གཏོར་བཤིག་སོགས་རྒྱུན་ཆད་མེད་པ་བྱུང་ཡོད་ཀྱང་། ལོ་རྒྱུས་ལྟར་ན་ཉམས་གསོ་རྒྱ་སྐྱེད་དང་རྒྱས་སྤྲོས་ཆེ་ཤོས་དེ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ཆེན་པོ་མཆོག་གིས་མཛད་ཡོད། དེ་བཞིན་རབ་བྱུང་དུས་རབས་བདུན་པ་ས་གླང་སྤྱི་ལོ་1409་ཡི་ལོ་ལ། རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་པོ་དང་15་མཆོད་པ་སྲོལ་བཏོད་ནས། ཇོ་བོ་ཤཱཀྱ་མུ་ནེར་གསེར་གྱི་དབུ་རྒྱན་དང་། ཇོ་བོ་མི་བསྐྱོད་རྡོ་རྗེར་དངུལ་གྱི་དབུ་རྒྱན་གསོལ་བ་ནས་བཟུང་། ཇོ་ཤཱཀ་རྣམ་གཉིས་སྤྲུལ་སྐུའི་ཆ་བྱད་དེ་ལོངས་སྐུའི་ཆ་བྱད་སུ་བསྒྱུར་བ་མཛད་པ་སོགས་ཀྱི་ལོ་རྒྱུས་ལྡན་ཞིང་། བོད་འབངས་ཡོངས་ཀྱི་ཕྱག་མཆོད་པ་གཉིས་ཀྱི་འབུལ་ས་དང་ཚེ་ཕྱི་མ་དལ་འབྱོར་རྟེན་བཟང་ཐོབ་པའི་སྨོན་ལམ་རྒྱག་ཡུལ། བོད་ཆོས་ལྡན་ཞིང་ཁམས་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དཔང་རྟགས་གཟི་བརྗིད་ལྡན་པ་ཞིག་ཏུ་གནས་བཞིན་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་ཡུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་ཏེ། ཕྱི་ཚེས་18་ཀྱི་ཉིན་མོ་ཉི་ཧོང་གི་ར་ཏ་ཀུ་གཙུག་ལག་སློབ་གྲྭའི་དགེ་སློབ་ཚོ་ལ་བོད་དོན་དང་འབྲེལ་བའི་གསུང་བཤད་གནང་བའི་གནས་ཚུལ་སྙིང་བསྡུས་ཤིག་གསན་རོགས་གནང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་ཆར་ཕྱི་ཟླ་2་པའི་ཚེས་18་ཀྱི་ཉིན་མོ་ཉི་ཧོང་ཡུལ་དུ་གཞུང་འབྲེལ་ཕྱོགས་བསྐྱོད་དུ་ཕེབས་པའི་རྗེས་སུ། ཕྱི་ཚེས་19འི་ཉིན་མོ། ཉི་ཧོང་གི་རྒྱལ་ས་ཊོ་ཀི་ཡོར་ར་ཏ་ཀུ་གཙུག་ལག་སློབ་གྲྭར་ཕེབས་ཏེ། དགེ་སློབ་ཡོངས་ལ་བོད་ཀྱི་ཡིག་སྒྱུར་ལོ་རྒྱུས་དང་མ་འོངས་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་གསུང་བཤད་ཀྱི་ནང་ལ། ང་ཚོ་བོད་ཀྱི་གནད་དོན་འདི་ནི་དྲང་བདེན་དང་རང་དབང་། དམངས་གཙོའི་དོན་དུ་འཐབ་རྩོད་ཞིག་དང་། འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་དཀའ་རྙོག་སེལ་རྒྱུའི་དཔེ་མཚོན་ཞིག་ཡིན་པར་བརྟེན། རྒྱལ་སྤྱིའི་མི་མང་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས། ཉེ་ཆར་ཁོང་རང་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཕེབས་པའི་སྐབས་སུ། རྒྱ་ནག་སྲིད་གཞུང་གིས་ལྷོ་ཨ་ཧྥེ་རི་ཁའི་ནང་ལ་ཚོང་ལས་ཕྱིར་འཐེན་བྱ་རྒྱུ་སོགས་ཀྱི་སྡིགས་སྐུལ་གྱི་གནོན་ཤུགས་ཅི་ཆེ་སྤྲད་པར། དེ་དག་ལ་འཛེམ་མེད་ཀྱི་ཐོག་ནས་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཁར་ཕེབས་དུས། བཀའ་འཁྲོལ་དང་གསུང་བཤད་གནང་རྒྱུའི་གོ་སྐབས་གནང་བ་དེས། ལྷོ་ཨ་ཧྥེ་རི་ཁས་རྒྱ་ནག་གི་དཔལ་འབྱོར་གྱི་ཤུགས་རྐྱེན་དེ་གལ་ཆེན་པོ་ཡིན་ཀྱང་། ཡ་རབས་བཟང་སྤྱོད་ཀྱི་རིན་ཐང་དེ་ནི་དེ་བས་ཀྱང་གལ་འགངས་ཆེ་བ་ཞིག་ཡིན་པ་དང་། ལྷོ་ཨ་ཧྥེ་རི་ཁས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་པའི་ཐད་ལ། འཛམ་གླིང་ཡོངས་ལ་བརྡ་འཕྲིན་གསལ་པོ་ཞིག་གཏོང་གནང་ཡོད་ཅེས་གསུངས་ཡོད་པ་རེད། ར་ཏ་ཀུ་གཙུག་ལག་སློབ་གྲྭ་འདི་ནི་ཕྱི་ལོ་1935འི་ལོ་ལ་ཉི་ཧོང་གི་སྙན་གྲགས་ཅན་གྱི་མཁས་དབང་ཅི་ཀུ་རོ་ཧེ་རོ་ཁི་ཡིས། སློབ་མ་ཚོ་ལ་ཤེས་ཡོན་སློབ་ཁྲིད་གཅིག་པུ་མ་ཡིན་པར། ཚད་མཐོའི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་སློབ་གཉེར་གྱི་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་པ་རེད། ད་རེས་སྲིད་སྐྱོང་མཆོག་གཙུག་ལག་ཁང་འདིར་ཕེབས་པའི་སྐབས་དེར། གཙུག་ལག་སློབ་གྲྭའི་གཙོ་འཛིན་སྐུ་ཞབས་མོ་ཏོ་ཏ་ཀ་ཧི་རོ་ཁི་ཡིས་གསུང་བཤད་ཀྱི་ནང་ལ། གཙུག་ལག་སློབ་གྲྭ་འདི་ཡིས་ལོ་རྗེས་མ་བོད་པའི་སློབ་མ་ཚོའི་ཆེད་དུ་དམིགས་བསལ་གྱི་སློབ་ཡོན་གྱི་རོགས་རམ་གནང་རྒྱུའི་ཁས་ལེན་གནང་བ་དང་ཆབས་ཅིག་ར་ཏ་ཀུ་གཙུག་ལག་སློབ་གྲྭ་འདི་ཡིས་ནང་ཆོས་དང་རྒྱལ་རབས། དེ་བཞིན་བཟང་སྤྱོད་ཀྱི་རིན་ཐང་སློབ་ཁྲིད་གནང་གི་ཡོད་པས། བོད་པའི་སློབ་ཕྲུག་ཚོ་ལ་དམིགས་བསལ་གྱི་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་དེའི་རྗེས་སུ་ཉི་ཧོང་གི་ཉམས་ཞིབ་བསྟི་གནས་ཁང་གི་འགོ་འཛིན་དང་གསར་འགོད་པ་ཡོངས་གྲགས་ཅན་ལྕམ་ས་ཀུ་ར་ཡོ་ཤི་ཁོ་ཡིས་གསུང་བཤད་ཀྱི་ནང་ལ། ཉི་ཧོང་གིས་བོད་ཀྱི་ནང་ལ་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་དག་ལ་ཁ་གཏད་བཅར་རྒྱུའི་བཟང་སྤྱོད་ཀྱི་འགན་བབ་དང་ནུས་པ་ཡོད་རེད་ཅེས་དང་། ཉི་ཧོང་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཡ་རབས་བཟང་སྤྱོད་ཀྱི་རིན་ཐང་ལ་བརྩི་བཀུར་ཞུ་མཁན་གྱི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། ཉི་ཧོང་གིས་བོད་མི་མང་གི་རང་དབང་འཐབ་རྩོད་དེ་ལ་རྒྱབ་སྐྱོར་ནུས་ཤུགས་ཇེ་ཆེར་གཏོང་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་དབུས་ཁྲིམས་འཛིན་ལྷན་ཁང་གི་དམིགས་བསལ་དྲི་ཞིབ་ལྷན་ཚོགས་ཀྱིས་ར་ཤི་ཡའི་བཟོ་ཚོང་ཁང་གི་འཇོན་ལྡན་པ་མི་ཞིག་གཙོས་པའི་ར་ཤི་ཡའི་མི་སྣ་13་གྱི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཁྲིམས་འགལ་གྱི་ཐེ་གཏོགས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་ཞིབ་ཕྲ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཤོག་ལྷེ་37་ཡོད་པའི་ནག་ཉེས་སྐྱོན་འཛུགས་འདིའི་ནང་ལ། ར་ཤི་ཡས་ཕྱི་ལོ་2014་ནས་འགོ་འཛུགས་བྱས་ཏེ། སྤྱི་ཚོགས་དྲ་རྒྱ་དང་ཁྱབ་བསྒྲགས་ཀྱི་བརྒྱུད་ལམ་ཁག་བེད་སྤྱོད་བྱས་ནས། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་སྐབས་དེར་སྲིད་འཛིན་འོས་མི་ཌོ་ནལ་ཊམ་ལ་ཕྱོགས་ཞེན་གྱི་བསམ་ཚུལ་སྐུལ་འདེད་བྱེད་རྒྱུའི་ལས་འགུལ་ཞིག་སྤེལ་ཡོད་པའི་གནས་ཚུལ་ཞིབ་ཕྲ་ཞིག་མཛུབ་སྟོན་གནང་ཡོད་པ་རེད། ཨ་མི་རི་ཀའི་དབུས་ཁྲིམས་འཛིན་ལྷན་ཁང་གི་སྤྱི་ཁྱབ་ཁྲིམས་རྩོད་ལས་ཚབ་པ་རོཌ་རོ་སན་ཐན་གྱིས་གསུངས་དོན། The defendants allegedly conducted what they call ར་ཤི་ཡའི་མི་རིགས་དེ་དག་གིས་སྲིད་འཛིན་གྱི་འོས་མི་ཁག་དང་སྲིད་དོན་གྱི་ལམ་ལུགས་སྤྱི་ཡོངས་ཀྱི་ཐོག་ལ་མང་ཚོགས་ཀྱི་ཡིད་ཆེས་མེད་པ་བཟོ་ཐབས་ཀྱི་དམིགས་ཡུལ་ངེས་ཅན་ཞིག་བཟུང་ནས། ཨ་མི་རི་ཀར་ཁ་གཏད་ཀྱི་གནས་འཕྲིན་དམག་འཐབ་ཟེར་བ་ཞིག་གི་ལས་འགུལ་སྤེལ་ཡོད་རེད། ད་རེས་ཨ་མི་རི་ཀའི་དམིགས་བསལ་དྲི་ཞིབ་པས་ཉེས་འཛུགས་བྱེད་ཡུལ་ར་ཤི་ཡའི་མི་སྣ་12་དེ་དག་གིས་ར་ཤི་ཡའི་སྲིད་གཞུང་གི་ཆེད་དུ་ཤུགས་རྐྱེན་སྤེལ་ཐབས་བྱེད་མཁན་ར་ཤི་ཡའི་ནང་ལ་རྟེན་གཞི་བྱས་པའི་གློག་འཕྲིན་དྲ་རྒྱའི་ཉམས་ཞིབ་ལས་ཁང་ཞིག་གི་ནང་ལ་ལས་ཀ་བྱས་ཡོད་པ་དེ་དག་གིས་ཨ་མི་རི་ཀར་ངན་ཇུས་ལྐོག་གཤོམ་བྱས་པའི་ཁྲིམས་འགལ་གྱི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། འོན་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡའི་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་མེད་དང་། སྐབས་དེར་ཌོ་ནལ་ཊམ་གྱི་འོས་བསྡུའི་ལས་འགུལ་གྱི་ལས་བྱེད་པ་དང་ར་ཤི་ཡའི་དབར་ལ་ངན་པ་ལག་འབྲེལ་གྱི་གནས་ཚུལ་བྱུང་ཡོད་མེད་ཀྱི་ཐོག་ལ། དམིགས་བསལ་དྲི་ཞིབ་འདི་ནི་ཁོང་གི་སྲིད་དོན་གྱི་ཁ་གཏད་པ་ཚོས་ཉེས་མེད་ཉེས་འཛུགས་ཀྱི་བསླུ་བྲིད་ཀྱི་བྱེད་ཐབས་ཤིག་ཡིན་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཁ་སང་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་ལ་གཏམ་གླེང་འདྲ་མིན་ཞིག་གནང་བའི་ནང་ལ། ཕྱི་ལོ་2016་གི་སྲིད་འཛིན་འོས་བསྡུའི་ནང་ལ་ར་ཤི་ཡས་ཐེ་གཏོགས་བྱས་པའི་གནས་ཚུལ་འདིའི་ཐོག་ལ། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་ཡིས་ཕྱག་ལས་གནང་ཕྱོགས་ཀྱི་ཐད་ལ་འཐུས་ཤོར་བྱུང་ཡོད་པའི་སྐྱོན་འཛུགས་གནང་སྟེ། སྲིད་འཛིན་ཟུར་པ་ཨོ་བྷ་མ་ཡིས་སྐབས་དེར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁིན་ཊོན་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པའི་ཚོད་དཔག་གནང་སྟེ། ར་ཤི་ཡས་གནད་དོན་འདིའི་ཐོག་ལ་དོ་ཁུར་མ་གནང་བའི་རྐྱེན་གྱིས་འཐུས་ཤོར་བྱུང་ཡོད་ལུགས་ཀྱི་རྩོད་གླེང་གནང་གི་ཡོད་པ་རེད། འོན་ཀྱང་། སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་2016་གི་སྲིད་འཛིན་འོས་བསྡུའི་རྗེས་སུ། ར་ཤི་ཡའི་མི་སྣ་དགུ་དང་སྒྲིག་འཛུགས་ཁག་གིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱས་ཡོད་པའི་ནག་ཉེས་སྐྱོན་འཛུགས་གནང་སྟེ། མི་སྣ་དེ་དག་གི་ཐོག་ལ་དམ་དྲག་བཀོད་འདོམས་གནང་བ་མ་ཟད། ར་ཤི་ཡའི་གཞུང་འབྲེལ་མི་སྣ་35་ཡིས་ཨ་མི་རི་ཀའི་ནང་ལ་གསང་ཉུལ་གྱི་ལས་དོན་བྱས་ཡོད་པའི་ཉེས་འཛུགས་གནང་སྟེ། ར་ཤི་ཡའི་ཕྱི་འབྲེལ་མི་སྣ་དེ་དག་ཨ་མི་རི་ཀ་ནས་ཕྱིར་འབུད་བཏང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་སྙན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། རེས་གཟའ་སྤེན་པའི་ཉིན་ལྷ་ལྡན་གཙུག་ལག་ཁང་གི་ར་སྐོར་ནང་ལ་ཡང་མེ་སྐྱོན་གྱི་གནས་ཚུལ་བྱུང་ཡོད་པ་དང་། དེར་རྒྱ་ནག་གཞུང་གིས་གསར་འགྱུར་ལ་དམ་དྲག་ཆེན་པོ་བྱས་ཡོད་པ་རེད། ད་རེས་ཀུན་གླེང་ལས་རིམ་ནང་ལ་ཡང་གཙུག་ལག་ཁང་གི་ར་སྐོར་ནང་དུ་མེ་སྐྱོན་བྱུང་བའི་གནས་ཚུལ་སྐོར་དང་། རྒྱ་ནག་གི་གསར་འགྱུར་ལ་དམ་དྲག་བྱེད་དགོས་དོན། གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་ངོ་སྤྲོད་བཅས། དེ་དང་འབྲེལ་བའི་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་བརྗོད་གཞི་གླེང་མོལ་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྣམ་གྲྭ་སློབ་གཉེར་ཁང་གི་སློབ་སྤྱི་དང་ལོ་རྒྱུས་དཔྱད་ཞིབ་པ་ཐུབ་བསྟན་ཡར་འཕེལ་ལགས་དང་། ད་ག་ནང་བཞིན་སུད་སི་གྲོང་ཁྱེར་ཛུ་རིག་ནས་གཙུག་ལག་ཁང་གི་དཀོན་གཉེར་གྱི་ཕྱག་ལས་གནང་མྱོང་བ་སངས་རྒྱས་ལགས་གཉིས་གདན་འདྲེན་ཞུས་ཡོད། ཐོག་མར་ང་ཚོ་གླེང་མོལ་མ་ཞུས་གོང་དེ་གཙུག་ལག་ཁང་ལ་ཡང་མེ་སྐྱོན་བྱུང་བའི་སྐབས་དེ་ལ་ཉེ་འཁོར་དུ་མི་མང་ཁོངས་ནས་བརྙན་པར་ལེན་ནས་འདི་ག་རླུང་འཕྲིན་ཁང་ལ་འབྱོར་བ་ཁག་ཅིག་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་གི་ཡིན། དཀོན་མཆོག་གསུམ་གྱི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བླ་དགེ་དགེ་རེ་ར་དང་མཁན་པོ་འཇའ་འོད་སྒྲོན་མེ་ཇོ་བོ་ཡིད་བཞིན་ནོར་བུ། གཙུག་ལག་ཁང་མེ་འབར་འདུག་ཀུན་རྫོབ་ད། གཙུག་ལག་ཁང་གི་དཀོན་གཉེར་ཟུར་པ་སངས་རྒྱས་ལགས། དང་པོ་དེ་ལ་ཡ། ད་ད་ནང་བཞིན་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རྣམ་པ་གཉིས་ལ་ཡ་ཞུ་ཡ་ལ་ཡ། ད་གོང་དུ་ད་ལྟ་ང་ཚོ་བརྙན་པར་འབྱོར་བ་འདི་རྣམ་པ་གཉིས་འདུག་བྱས་གཟིགས་ཡོད་རེད། དེའི་གོང་ཏན་ཏན་དྲ་རྒྱ་དེ་ཚོ་བརྒྱུད་ནས་གཟིགས་གནང་ཡོད་རེད། དུས་ཙང་ནས་དང་པོ་དེ་ལ་ཡ་གཅིག་སྐུ་ཞབས་སངས་རྒྱས་ལགས། ད་དཔེར་ན་ཅིག་གི་གནས་ཚུལ་ཐོན་སྟངས་དང་འདི་ཚོ་བྱས་པ་ཡིན་ན། དཔེར་ན་རྒྱ་ནག་གཞུང་གིས་ད་ལྟ་བར་དུ་ད་ཅིག་གི་མེ་སྐྱོན་བྱུང་བའི་གནས་ཚུལ་སྐོར་ལ་ཡ་ཞིབ་ཕྲའི་གནས་ཚུལ་གང་ཡང་འགྲེལ་བརྗོད་གནང་ཡོད་མ་རེད། ད་ནང་བཞིན་གནས་ཚུལ་བྱུང་ཁུངས་ཁག་ཅིག་གིས་ཅིག་ལྷ་སའི་ཇོ་ཁང་ལ་ཡ་མེ་སྐྱོན་རྩ་བ་ནས་བྱུང་ཡོད་མ་རེད་ཅེས་འགྲེལ་བཤད་བརྒྱབ་ཡོད་རེད། ཁ་ཤས་ཀྱིས་སྨུག་རུམ་རྙིང་པ་ལ་བྱུང་བ་རེད་ཟེར། ཁ་ཤས་ཀྱིས་དུ་བ་གཞན་དག་ཅིག་ལ་བྱུང་བ་རེད་ཟེར། གང་ལྟར་ཅིག་གི་སྤྱི་ཚོགས་ནང་ལ་ཡ་འདི་སྐོར་ལ་འགྲེལ་བཤད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བརྒྱབ་ཡོང་གི་འདུག་རྣམ་པ་གཉིས་ཀྱིས་ད་སྐུ་པར་འདི་གཟིགས་ཡོད་རེད། ད་ནང་བཞིན་དེ་སྔ་གཙུག་ལག་ཁང་ལ་ཡ་ད་བཞུགས་མྱོང་བ་དང་དུ་བ་མཇལ་མྱོང་བའི་ཉམས་མྱོང་ཐོག་ནས་གཟིགས་པ་ཡིན་ན། དང་པོ་དེ་སངས་རྒྱས་ལགས། མེ་སྐྱོན་བྱུང་ས་དེ་ག་པར་བྱུང་ཤག་དགོངས་ཀྱི་འདུག་ཁྱེད་རང་གིས་གཟིགས་པ་ཡིན་ན། འོ་ལགས། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱི་ནང་གཉིས་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་དང་པོ་ཁ་སང་གི་ཉིན་དང་པོ་དུ་ཐོན་དུས་མ་ལ། ཨ་ནི་དཔལ་ལྷ་ཆུ་གི་ཡར་སྒང་གི་འདི་དཔལ་ལྡན་ལྷ་མོ་ཐོག་གི་སྒང་དེ་སྒོ་ཁང་ཆེ། འོ་དེ་དང་དུ་སུ་ཀ་གཏོང་ས་དེ་རེད་བསམ་པ་རེད་བྱུང་། ཡིན་ན་ཡང་ཡག་པོ་བྱས་ལྟ་དུས་མ་ལ་ད་དེ་གཙུག་ལག་ཁང་གི་ཐོག་ཁ་ལ་རྒྱ་ཕིབས་བཞི་ཡོད་རེད། རྒྱ་ཕིབས་བཞི། རྒྱ་ཕིབས་ཟེར་ན་དེ་རྒྱ་ཕིབས་བཞི་ཡོད་པའི་ནང་ནས་ད་དེ་ ག་རེ་ཇོ་རིན་པོ་དེ་སྲོང་བཙན་སྒམ་པོ་ཐོག་ཁ་དེ་ནས་གཅིག་བྱས། ཨ་ནི་ཕ་ཇོ་ཐུགས་རྗེ་ཆེན་པོ་དེ་བྱས། ཐུགས་ཇོ་ཇོ་རིན་པོ་ཆེ་དེ་བྱས། དེ་གཙོ་བོ་དེ་གསུང་ཆོས་རང་ངོ་དེ་བྱམས་པ་གི་ཐོག་ཁ་དེ་རེད། ད་གང་ལྟར་གང་དེ་དེ་བཞི་ཡོད་རེད། དེ་འདྲས་སོང་ཙང་ད་ངའི་བསམ་པ་ལ་ད་ལྟ་བསམ་དང་གང་གོ་ལ་ཡག་པོ་ཅིག་བརྟག་དཔྱད་བྱེད་དུས་མ་ལ་ཨ་ནི་ཇོ་རིན་པོ་ཆེ་གི་ཨ་ནི་གང་གི་དེ་མ་གཏོགས་ཅིག་གི་འགྲོ་ས་ཅི་ཡང་མི་འདུག་ད་ག་རང་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ལྟ་ཅིག་གི་སངས་རྒྱས་ལ་སོགས་ནས་ཁྱེད་རང་གིས་དེ་འདྲས་ཅིག་གཟིགས་གནང་གི་ཡོད་ན། ཡང་མིན་ན་ཡང་གཞན་པ་གནས་ཚུལ་འགྲེལ་བཤད་རྒྱག་སྟངས་གཞན་དག་རྒྱབ་པ་ནང་བཞིན་དེ་འདྲས་ཅིག་ཡིན་ན། ལགས་རེད། ད་ཁ་སང་གཙུག་ལག་ཁང་ལ་མེ་ཤེད་ཀྱི་ང་ཚོ་བློ་ཕམ་གྱི་གནས་ཚུལ་དེ་བྱུང་པའི་རྗེས་ལ། ད་དེ་དང་འབྲེལ་བའི་ང་ཚོ་སྐད་འཕྲིན་དང་གསར་འགྱུར་བརྒྱུད་ལམ་ཁག་གི་ངོ་དེབ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ད་ཡི་གེ་བཏང་ཡ་རེད། ངག་ཐོག་ནས་དེ་གནས་ཚུལ་མཁོ་སྤྲོད་བྱས་ཡ་རེད། བརྙན་པར་ལ་སོགས་པ་མང་པོ་ཅིག་འབྱོར་ཡོད་རེད། དེ་ཚོ་ཚང་མ་བལྟས་པའི་སྐབས་ལ་ཨ་ནི་གཙུག་ལག་ཁང་ལ་ཡང་མེ་ཤེད་ཀྱི་གནས་ཚུལ་བྱུང་བ། གནས་ཚུལ་བྱུང་བ་ཙམ་མ་ཟད། དེ་ཡང་གཙུག་ལག་ཁང་གི་རྟེན་གཙོ་རང་ལ་ཡང་གནས་ཚུལ་བྱུང་བ་དེ་ང་ཚོ་བརྙན་འཕྲིན་གྱི་ཁག་དེ་ཚོ་ནས་ཧ་ཅང་གི་གསལ་པོ་ཅིག་རེད་ཤག་དེ་ནང་བཞིན་ད་ལྟ་གཙུག་ལག་ཁང་གི་རྟེན་གཙོ་དེ་ལ་ཡང་ད་ལྟ་གོང་ལ་སྐུ་ཞབས་སངས་རྒྱས་ལགས་གསུངས་པ་ནང་བཞིན་རེད། གཙུག་ལག་ཁང་ཐོག་སོ་སྤྱི་ཡོངས་གསུམ་བྱས། ཨ་ནི་དབུ་རྩེ་ད་ལྟ་ཕྱོགས་བཞི་དང་མཚམས་བཞིའི་རྒྱ་ཕིབས་ལ་སོགས་པ་དེ་གྱད་བརྩིས་པ་ཡིན་ན་ཐོག་སོ་བཞི་པ་དེ་ཆགས་ཀྱི་ཡོད་རེད། ཐོག་སོ་བཞི་པའི་ད་ལྟ་གསེར་ཟངས་ཀྱི་རྒྱ་ཕིབས་དེ་ཚོ་ལ་ཡང་ཨ་ནི་མེ་ཤེད་ཀྱི་གནས་ཚུལ་ཧ་ཅང་གི་ཤུགས་ཆེན་པོ་བྱུང་གི་ཡོད་པ་དེ་ལ་བལྟས་པ་ཡིན་ན། གཙུག་ལག་ཁང་གི་ཕྱོགས་བཞིའི་རྒྱ་ཕིབས་ནང་ལོགས་ནས་ཨ་ནི་ཤར་ལ་ཡང་ཇོ་བོ་རིན་པོ་ཆེའི་དབུ་སྟོད་ལ་གསེར་ཟངས་ཀྱི་རྒྱ་ཕིབས་གཅིག་དང་། དེ་ནས་ལྷོ་ལ་ཡང་ད་ལྟ་བྱམས་པ་མཆེད་བཞིའི་དབུ་སྟོད་ལ་ཡང་རྒྱ་ཕིབས་གཅིག་བྱང་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོ་ང་འདྲ་མའི་དབུ་སྟོད་ལ་ཡང་གསེར་ཟངས་རྒྱ་ཕིབས་གཅིག་དེ་ནས་ད་ང་ཚོ་བྱང་གི་ཕྱོགས་འདི་ད་ལྟ་འཕགས་པ་ཐུགས་རྗེ་ཆེན་པོའི་རང་བྱུང་ལྔ་ལྡན་གྱི་ཐོག་ལ་ཡང་ད་ལྟ་རྒྱ་ཕིབས་གཅིག་བྱས། རྒྱ་ཕིབས་ཁག་བཞི་ཡོད་རེད། དེའི་ནང་ལོགས་ནས་ཤར་ཕྱོགས་ཀྱི་ཇོ་བོ་རིན་པོ་ཆེའི་དབུ་སྟོད་ལ་ཡོད་པའི་རྒྱ་ཕིབས་དེ་ལ་ཡང་ད་ལྟ་མེ་ཤེད་ཀྱི་གནས་ཚུལ་བྱུང་བ་དེ་ཧ་ཅང་གི་གསལ་པོ་རེད་ཤག་གཞན་དག་ང་ཚོ་དོགས་པ་བྱེད་དགོས་ཡ་མི་འདུག་ཡིན་པ་ཡིན་ནའི་སྐབས་དེ་དུས་ད་གཙུག་ལག་ཁང་ལ་མེ་སྐྱོན་གྱི་གནས་ཚུལ་བྱུང་མེད་པ། དེ་ནང་བཞིན་གྱི་ཨ་ནི་མ་ཎི་ལྷ་ཁང་ལ་བྱུང་བ་དང་། གྲྭ་ཤག་ལ་བྱུང་བ་དང་། དཔལ་ལ་ལྕོག་ལ་བྱུང་བ་ལ་སོགས་པ་དེ་ཚོ་ལབ་ཡ་དེ་མང་ཆེ་གནས་ཚུལ་འདི་གཙུག་ལག་ཁང་ལ་ཡང་མེ་སྐྱོན་གྱི་གནས་ཚུལ་མ་བྱུང་བའི་རྣམ་པ་བསྟན་ཡ་དང་། དེའི་ཆེད་དུ་ཕར་གཡོལ་ནས་གནས་ཚུལ་འདི་ཆུང་ཆུང་བཟོ་ཡ་གཅིག་ཕྱོགས་གཅིག་ནས་ཡང་སྐབས་དེ་དུས་ཀྱི་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་ཅིག་ཚུར་ང་ཚོ་ད་མཁོ་སྤྲོད་བྱེད་ཡ་ལ་ཡ་ཨ་ནི་བཀག་འགོག་བྱེད་ཡ་དང་དམ་དྲག་བྱེད་ཡ་དང་། དེ་དང་འབྲེལ་ནས་སྐབས་དེ་དུས་མི་འགའ་ཤས་འཛིན་བཟུང་བྱས་པའི་གནས་ཚུལ་གོ་རྒྱུ་ཡོད་རེད། ལྷག་པར་དུ་ཨ་ནི་སྐབས་དེ་དུས་ད་མེ་སྐྱོན་གྱི་གནས་ཚུལ་བྱུང་བའི་སྐབས་ལ་ང་ཚོ་མེ་བསད་ལ་ཡ་ཨ་ནི་དགྲ་དང་གཉེན་གྱི་ཁྱད་པར་ཡོད་མ་རེད་ཟེར་གསུངས་སྲོལ་ཡོད་རེད། ཡིན་པ་ཡིན་ན་ང་ཚོ་བོད་མི་མང་ཚོགས་ཚོ་གཙུག་ལག་ཁང་ལ་ཡ་ད་ལྟ་མེ་བསད་ཡ་ལ་མ་བཏང་བ་བྱས་བཀག་འགོག་བྱེད་ཡ་དེ་དམིགས་ཡུལ་ངེས་ཅན་ཅིག་ཡོད་པ་དང་། དེའི་ནང་ལོགས་ལ་རྒྱབ་ལྗོངས་ལ་ཡ་དམིགས་བསལ་གྱི་ཐུགས་བསམ་བཞེས་དགོས་གནས་ཚུལ་མང་པོ་ཅིག་འདུག་དེ་ཡིན་དུས་གཙོ་བོ་མེ་སྐྱོན་བྱེད་ས་དེ་གཙུག་ལག་ཁང་གི་ད་ཇོ་བོ་རིན་པོ་ཆེ་རང་གི་དབུ་སྟོད་ཆགས་འདུག་ལགས་སོ། དེ་ནས་སྐུ་ཞབས་སངས་རྒྱས་ལགས། ད་ད་ལྟ་རྣམ་པ་གཉིས་ཀས་གསུང་ཡས་འདི་བྱས་པ་ཡིན་ན་ཕལ་ཆེར་ད་ཇོ་བོ་རིན་པོ་ཆེ་བཞུགས་སའི་གི་ད་ས་ཁུལ་ད་ག་སྒང་ལ་ཡ་ཕལ་ཆེར་མེ་སྐྱོན་བྱུང་བའི་གནས་ཚུལ་ཅིག་ཕལ་ཆེར་དེ་འདྲ་མེད་འགྲོ་བསམ་པའི་རྣམ་པ་ཅིག་ཚོད་དཔག་དེ་འདྲ་ཞིག་གནང་གི་འདུག་ད་གནས་ཚུལ་ཡོང་སྟངས་ཁག་ཅིག་ཟེར་ན་ད་ལྟ་རྣམ་པ་གཉིས་འགྲེལ་བཤད་བསྐྱོན་པ་འདྲ་པོ་རེད། ད་ཇོ་བོ་རིན་པོ་ཆེ་བཞུགས་སའི་གི་དེ་ཐོག་ཚད་ད་དཔེར་ན་དང་པོ་གཉིས་པ་གསུམ་པ་ཅན་གསུམ་པའི་གི་སྟེང་དེ་ལ་ཡ་ཨ་ནི་ལྷ་མོ་དྲག་མོ་ཟེར་བྱས་འདིའི་གི་སྟེང་ཁང་བརྗོད་པ་འདྲ། ཕལ་ཆེར་དེ་ལ་ཡ་ཕལ་ཆེར་ཁ་ཤས་གནས་ཚུལ་ང་ཚོ་གནས་ཚུལ་དེ་འདྲ་ཡོང་ཁུངས་ཁ་ཤས་ད་ཁུངས་ལྡན་ཡིན་མིན་ཤེས་ཀྱི་མི་འདུག་སྟེ། ལྷ་མོ་དྲག་མོའི་སྟེང་ཁང་འདི་ཕལ་ཆེར་ཧ་ལམ་ཆ་ཚང་ཚིག་འདིའི་སྒང་གི་ཨ་ནི་རྒྱ་ཕིབས་ལ་མེ་འདུག་ཅེས་ཕྱིན་པ་རེད་ཟེར་འདི་འདྲའི་འགྲེལ་བཤད་རྒྱག་གི་འདུག་ཅིག་སྐུ་ཞབས་སངས་རྒྱས་ལགས་ཕ་གིར་བཞུགས་ཡོད། ཕ་གིར་ཕྱག་ལས་གནང་བའི་མྱོང་བ་དང་གནས་སྟངས་ལ་ཅིག་ཕར་དཔྱད་པ་ཞིག་གནང་བས་ན་གནས་ཚུལ་འདི་ལ་ཡ་བདེན་པ་ར་ཅིག་ག་ཚོད་ཞིག་འདུག་ད་འདི་དེ་འདྲ་རེད་ཤག་ད་ལྟ་གཙུག་ལག་ཁང་གི་ཁྱེད་རང་གི་དྲག་མོ་ཟེར་ཡ་དེ་ད་ཐོག་ས་དེ་མཐོ་ཤོས་ཀྱི་ཐོག་ས་བཞི་ཐོག་དེ་ཁོ་རའི་སྒང་ལ་རེད། ད་ཐོག་ས་བཞི་ཐོག་དེ་ད་དཔལ་ལྡན་ལྷ་མོ་ཡུམ་དྲག་མོ་དེ་བཞུགས་ཀྱི་ཡོད་རེད། ཁ་དེ་ཞལ་ཡར་སེ་ར་ངོས་ལ་ལོག་བསྡད་ཡོད་རེད། ད་ད་ལྟ་མིས་བཤད་ཡ་ད་སྐད་འཕྲིན་ནང་འགྲོ་ཡ་བྱས་པས་ན་དེ་འདྲས་བཤད་ཀྱི་འདུག་དེ་གང་ལྟར་དེ་ལ་མེད་པ་ད་གང་ལྟར་རྒྱ་ཕིབས་ཁོ་རའི་རང་ཇོ་རིན་པོ་ཆེ་གི་རྒྱ་ཕིབས་ད་ག་རང་ལ་ཡིན་པ་100%་རེད་ཤག་ཨ་ནི་ཡིན་ན་ཡང་ད་གཙུག་ལག་ཁང་ནས་ཕེབས་ནས་དང་པོ་མཆོད་ཁང་ནང་ལ་ཡང་འོང་ག་ལ་མོ་མི་འདྲ་ཡ་སེང་ལྡེང་སྒོ་མོ་ནས་འཛུལ། ཨ་ནི་ཐུགས་རྗེ་ཆེན་པོ་བྱས། ཨ་ནི་ཇོ་རིན་པོ་ཆེ་མཇལ། དེ་ནས་ཤར་རྐྱང་ཡར་ཐོག་ས་གཉིས་པ་ལ་འཛེགས། ཐོག་ས་གཉིས་པ་ནས་ཕར་སྲོང་བཙན་སྒམ་པོ་ངོས་ལ་མ་ཕར་མ་བཅར་བ་བྱས། ཤར་རྐྱང་ཡར་སྒང་ལ་དཔལ་ལྷ་ཆུ་ལ་བཅར། ཨ་ནི་དཔལ་ལྷ་ཆུ་ལ་བཅར་ན་དཔལ་ལྷ་ཆུ་ནས་ཨ་ནི་འདི་སྒང་དེ་ཨ་ནི་སྒོ་སྒང་ང་ཚོ་ཚེས་བཅུ་བཏང་ས་ཚེས་བཅུ་25་བཏང་ས་དང་ཨ་ནི་ད་གསོལ་ཁ་བཏང་ས་ཅིག་ཡོད་རེད། འོ་དེ་ནང་ལ་བཅར། དེ་ནས་ཕྱི་ལོགས་མར་ཐོན་སྒང་དེ་ཡར་འཛེགས་ནས་ཨ་ནི་ཐོག་ས་བཞི་པ་དེ་སླེབས་རེད། ཐོག་ས་བཞི་པ་དེ་ད་ལྟ་དཔལ་ལྡན་ལྷ་མོ་ཡུམ་དྲག་མོ་ཟེར་ཡ་དེ་ཡོད་རེད། ད་ཡུམ་དྲག་མོ་དེ་ཨ་ནི་ཁང་པ་དེ་གའི་ཚིག་པ་ཡིན་པ་ཡིན་ན་དེ་དང་བརྒྱུད་ནས་ཨ་ནི་དེ་ནས་ཕར་ཇོ་གི་དེ་ད་ལྟ་གི་ཐོག་ཁ་དེ་ག་རེ་ད་དེ་གས་ལ་སྐྱོན་ཡོད་པ་ད་100%་རེད། ཡིན་ན་ཡང་དེ་དཔལ་ལྡན་ལྷ་མོ་དྲག་མོ་དེའི་ནང་ལ་ཚིག་པས་ནི་ཞེ་པོ་ཅིག་ཚིག་གཏོང་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་དེ་ནས་དེ་མེད་ཤོག་ཨ་ནི་དེ་ནས་ཕར་མེ་དང་པོ་དེ་ནས་བྱས། ཨ་ནི་ཇོ་བོ་སྐུ་མདུན་དེ་ནས་རྒྱ་ཕིབས་དང་དཔེ་དེ་ཐག་ཉེ་བོ་རེད། དེ་བར་ལ་ཏིག་ཙམ་ཅིག་ལས་ཡོད་མ་རེད། ད་དེ་ནས་རྒྱ་ཕིབས་ཀྱི་དེ་ཡོལ་དེ་ནས་མར་བྱས་པས་ན་ཨ་འདྲས་ ད་ལྕགས་དྲ་དང་ཞེས་དགུ་ཆུང་འདྲ་བོ་མར་ལྟ་བས་ན་མི་གི་གཡོ་གཡོ་ལ་ད་གཡོ་གཡོ་ལ་ཇོ་རིན་པོ་ཆེ་རེད། དེ་ནས་དེ་ཡི་གེ་སྒང་ལ་ད་ཐོག་ས་བཞི་ཐོག་བར་དུ་རེད་བ། ད་དེའི་ནང་ལ་ཕར་མེ་སྐྱོན་དེ་ནས་ཕར་ཕྱིན་ཞེས་ཨ་ནི་དེ་རྒྱ་ཕིབས་ཚིག་ཡག་དེ་འདྲ་ཡོད་སྲིད་པ་རེད། ཨ་ནི་ཡིན་ན་ཡང་དེའི་ཁ་ཐུག་དེ་གཅིག་པོ་ཅིག་ཡོད་རེད། ང་ཚོ་ད་ལྟ་བསང་བཏང་ས་བྱེད་ཡག་ཡོད་རེད། ཨ་ནི་འདི་འདྲ་བྱེད་དུས་མ་ལ་ད་དེ་ད་ལྟ་མི་བཤད་ཡག་དང་དེ་ག་བྱས་པས་ན་ཨ་ནི་དཔལ་ལྡན་ལྷ་མོ་ཡུམ་དྲག་མོ་བཞུགས་ས་གི་ད་ག་རང་ཚིག་པ་ཡིན་ན་དེའི་བརྒྱུད་ནས་ཨ་ནི་ཇོ་སྐུ་མདུན་དེ་འདུག་སེ་ཚིག་པ་ཡིན་ན་ག་འདྲ་ཡིན་ན་ད་དེ་འདྲས་ཅིག་གི་དེ་ཉིད་ཅིག་རེད་ཤག་ཡིན་ན་ཡང་ད་ཚིག་ཏན་ཏན་དེ་ཨ་ནི་དེ་རེད་ཤག་ད་ལྟ་ཇོ་རིན་པོ་ཆེ་གི་རྒྱ་ཕིབས་རང་དེ་ད་ག་རང་རེད་ཤག་རྒྱ་ཕིབས་དེ་མི་ཤོར་འགྲོ་ས་མི་འདུག་ལ། ག་འདྲས་ལྟ་ན་ད་ག་རང་རེད། ང་དེ་ཕ་གིའི་ཉམས་མྱོང་བྱས་ཨ་ནི་གང་གུ་ལ་ཅིག་ཧ་གོ་གི་ཡོད་ད་ད་ག་རང་རེད་ཤག་ལགས་སོ། སྐུ་ཞབས་སྤྱིར་བཏང་ཕ་གིའི་ད་ལྟ་གཙུག་ལག་ཁང་གི་དཀོན་གཉེར་ལོ་ག་ཚོད་ཕྱག་ལས་གནང་ཡོད་ན། ད་ང་1989 དང་88ཀྱི་ཟླ་གཞུག་ད་89འགོ་སྟོད་ལ་ཡོང་པ་ཡིན་གཙུག་ལག་ཁང་ལ། ད་དེ་ཕྱིན་ནས་དེ་ནས་ད་2005བར་དུ་ཕ་གིར་བསྡད་པ་རེད། ཨ་ནི་2005བར་དུ་བསྡད་ནས་ད་ག་འདྲ་དེ་གཙུག་ལག་ཁང་གཞུག་ལ་ཡ་ཕྱི་རྒྱལ་སྐད་སྒྱུར་རེད་ཆོས་སྒྱུར་རེད་བྱས་ད་སོ་སོ་མི་འདྲ་རེད་བྱས་བྱས་ཨ་ནི་བྱེད་དུས་ད་དེའི་གནས་ཚུལ་གང་གོ་ལོ་ཅིག་ཆ་ཚང་ལ་རྒྱུས་མངའ་ཡོད་རེད་དེ། ཨ་ནི་ད་ལྟ་དེ་ཚིག་གསལ་དེ་མིས་བཤད་ཡ་ད་ཏག་ཏག་ད་བསྡད་ཀྱི་མི་འདུག་གང་ཡིན་ཟེར་ན། དཔལ་ལྡན་ལྷ་མོ་ཡུམ་དྲག་མོ་དེ་ཚིག་དེ་འདྲས་རེད་ཤག་ཟེར་དེ་རྒྱ་ཕིབས་ཚིག་འདུག་གི་འདུག་ཟེར་བསམ་བློ་ག་ལེ་ད་ནས་དེ་ག་ལ་རྒྱ་ཕིབས་ཡོད་མ་རེད། ཡུམ་དྲག་མོ་དེ་ཁང་པ་རང་འདུག་ཟེར་རེད། དེ་གཤམ་དེ་ཚེ་རིང་སྤྱན་སྔ་ཡར་ཞལ་ལོ་དང་དེ་ལ་རྒྱ་ཕིབས་ཡོད་མ། རྒྱ་ཕིབས་དེ་བྱམས་པ་གི་རྒྱ་ཡིག་དེ་བྱམས་པ་ད་ནི་15མཆོད་པའི་བྱམས་པ་དེ་འདྲས་ཞུ་ཡ་དེའི་སྒང་གི་དབུ་གདུགས་ཀྱི་ད་རྒྱ་ཕིབས་དེ་བྱས། ཨ་ནི་དེའི་ཇོ་རིན་པོ་ཆེ་རྒྱ་ཕིབས་དེ་མར་ཞལ་ཇོ་ནང་བཞིན་མར་ལོག་དེ་རེད་ཡ། དེ་ནི་ཤར་ཕྱོགས་ངོས་རྒྱབ་ལོགས་དེ་རེད། ད་དེའི་ཚིག་འདུག་བ། ད་དེ་ནས་ཡང་ཁ་ཤས་ཅིག་ཕར་ཕྱོགས་རྒྱབ་ལ་སྐུ་ཞབས་ཀྱི་ཤག་རེད་ཟེར་ཡ་དེ་འདྲས། ད་ཨ་ནི་དེ་ནས་ཡ་ཅིག་བྱས་ཏེ་ཟེར་ཡ་དེ་མ་རེད། སྐུ་ཞབས་ཤག་དེ་ནས་བར་ཁྱམས་ཡོད་རེད། མི་གི་ཡོད་རེད། ནང་སྒོ་འགྲོ་ས་ད་པ་ར་ལ་འདྲས་ཟེར་མ་ནས་ནི་སྐོར་ར་སྐོར་དུ་མ་དེ་ཕར་ཕྱོགས་ལ་སྐུ་ཞབས་ཀྱི་ཤག་རེད་རོང་ལ་མ། ལགས་སེ། ཨ་ནི་དེ་གང་ལ་བྱས་དུ་མ་ད་ག་འདྲས་རེད་ཟེར་ན་ད་དེ་ལ་ཡ་ཨ་ནི་དེ་མེ་ཤོར་སྟངས་དང་དེ་གས་ཅིག་བཤད་སྟངས་དང་ཅིག་བྱེད་སྟངས་དང་མེ་གསོ་ཡག་གི་བཏང་ཡག་དེ་གས་ཀྱི་ཨ་ནི་ནང་ལོགས་ལ་ཆུ་ཕྱིན་པ་རེད་ཟེར་ཡ་དེ་འདྲ་དཀའ་ངལ་དང་མང་པོ་ཅིག་ཡོད་ད་སྲིད་པ་རེད་དེ། དེ་རྒྱབ་ལྗོངས་ལ་བལྟས་པས་ན་དེ་གནད་འགག་ཅིག་འདུག་ག་འདྲས་བྱས་ན་མེ་ཉི་མ་ད་ཉི་མའི་གུང་ལ་ཤོར་བ་རེད། ཉི་མའི་གུང་ལ་ཆུ་ཚོད་དྲུག་པ་ཡོད་ཚད་ཤོར་བ་རེད། ཨ་ནི་མི་ཚང་མ་བསྡད་ཡོད་རེད། ཡིན་ན་ཡང་ད་དེ་འདྲས་ཅིག་ལ་མེ་དེ་ག་ལེ་ག་ལེ་ཅིག་ད་ཞེ་པོ་ཅིག་འགོར་སོང་བ་བྱས་ཙང་དེ་ཁྱད་མཚར་ཅིག་རྒྱབ་ལྗོངས་དེ་ཁྱད་མཚར་ཞེ་པོ་ཅིག་འདུག་ཨ་ལ། ལགས་སེ། དེ་ནས་སྐུ་ཞབས་སངས་རྒྱས་ལགས། ད་སྐུ་ཞབས་སངས་རྒྱས་ལགས་ཕ་གི་རྒྱུན་རིང་པོ་བཞུགས་ཡོད། ད་ལྟ་ཅིག་པར་ཕ་ནས་སུ་པར་དེ་འདྲས་འབྱོར་ཡས་ད་ཐོན་ནས་བལྟས་པ་ཡིན་ན། དཔེར་ན་ཅིག་གི་མེ་སྐྱོན་གྱི་གནས་ཚུལ་བྱུང་ཚར་བའི་རྗེས་ལ་ཡ་ཇོ་བོ་རིན་པོ་ཆེ་ལ་ཡ་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཞལ་ཟས་ཕུལ་ཡས་རེད། ད་ག་ནང་བཞིན་ཅིག་ག་རེ་ཟེར་དགོས་རེད། དབུ་རྒྱན་དེ་གའི་ཕར་བརྗེ་པོ་རྒྱག་ཡ་དང་དེ་འདྲའི་གནས་ཚུལ་ཅིག་ཐོན་ཡོང་གི་འདུག་བ། དེ་གའི་ལ་ཡ་གཟིགས་པ་ཡིན་ན་ཅིག་གི་ཁྱེད་རང་གིས་འདུག་བྱས་དཔྱད་པར་གནང་བ་ཡིན་ན། ད་ཅིག་དཔེར་ན་ཅིག་རྒྱ་ཕིབས་ལ་ཡ་ཅིག་མེ་སྐྱོན་ཆེན་པོ་བྱུང་བ་འདིའི་རྐྱེན་བྱས་ནས་ཅིག་ཇོ་བོ་རང་ལ་ཡ་དེ་བ་ཡ་ཅིག་སྐྱོན་ཆག་འདྲ་པོ་དེ་འདྲ་བྱུང་ཡོད་རེད། ཅིག་ཁྱེད་རང་གིས་དེ་འདྲས་ཅིག་གཟིགས་ཚུལ་དེ་ཡོང་བསྡད་ཀྱི་འདུག་ཡང་དཔེར་ན་ཇོ་བོ་ལ་སྐྱོན་རྩ་བ་ནས་མ་བྱུང་བ་དེ་འདྲས་ཅིག་ཞུགས་ཡོད་པ་ཅིག་གཟིགས་ཀྱི་འདུག་ནས་ད་གང་ལྟར་ཇོ་བོ་ལ་སྐྱོན་ཡོད་པ་100%ཐམ་པ་རེད། ག་རེ་ཡིན་ཟེར་ན་ཇོ་བོའི་སྐུ་མདུན་གྱི་རྒྱབ་ཡོལ་དེ་རྒྱབ་དེ་རས་སེར་པོ་ཅིག་བཏང་འདུག་བ། དེ་ཉིན་རེ་བཏང་དགོས་ཡག་ཁོ་ར་མ་ང་གཙུག་ལག་ཁང་ལོ་དེ་ག་རེ་ཟེར་དེ་རེད། རྒྱུན་ནས་བཏང་དགོས་ཡག་ཅིག་ཡོད་མ་རེད། ད་ཆུ་གི་ནུས་པ་རེ་བྱུང་ན་ཆུ་འདྲེས་སུ་བཏང་བྱས་ཅིག་བྱས་པ་ཡིན་ནས་ཁོ་ཆུ་གི་དེ་འགྲོ་ཡག་ཅིག་མ་སེར་རས་ཅིག་ཞལ་རས་ཐུབ་བ་དེ་ནི་མ་གཏོགས་གལ་ཆེ་ཡག་ཅིག་ཡོད་མ་རེད། ད་དེ་ལ་ཡ་རྒྱབ་ཡོལ་རྒྱབ་དེ་སེར་པོ་ཅིག་བཏང་བཞག་འདུག་ལྷག་པར་དུ་སྐུ་པར་ཁ་ཤས་ཅིག་ན་གཟིགས་པ་ན། ཨ་ནི་ལོ་གསར་ཚེས་པ་དེ་གནམ་གང་ནས་བྱས་བྱས་སྒྲིག་གཤོམ་བྱས་པ་དེ་གས་གཅིག་བྱས་ཇོ་བོའི་སྐུ་མདུན་གྱི་ཨ་ནི་ཇོ་བོ་གི་ཨ་ནི་དབུ་རྒྱན་དེ་གསར་པ་ད་ག་རང་ཡིན་པ་བྱས། ད་ཚེས་པ་3གྱི་ཞོགས་ཀས་མི་མང་གི་ད་མགོ་སྐོར་ཡ་ཟེར་ན་འདུལ་བ་བཙུགས་ཡ་ཟེར་ན་ཐུགས་རྗེ་གཅིག་བྱས་ཡོང་དུས་མ་ལ་ཇོ་བོ་ལ་ཞལ་ཟས་ཐུགས་སུ་ཕུལ་ཏེ་འོད་འཕྲོ་ཅིག་འདུག་དེ་ན་ལྟ་དུས་མ་ལ་ཇོ་བོ་གི་དབུ་རྒྱན་གསར་པ་ཁ་སང་ཕུལ་ཚར་ཚར་རེད། དེ་ཕར་བྱས་བྱས་ཚུར་རྙིང་པ་ད་ལྟ་དུས་རྒྱུན་དུ་ཡོད་པ་དེ་ཡང་བསྐྱར་ཚུར་ཕུལ་བས། ད་ག་རང་རེད་བཞག་ངས་འདི་བསམ་བློ་ག་འདྲས་བཏང་ན་དེ་ཙང་ཨ་ནི་ཇོ་བོའི་སྐུ་མདུན་ལ་ད་རྙོག་དྲ་བྱུང་བ་དང་གནོད་སྐྱོན་བྱུང་བ་དང་100%ཐམ་པ་རེད་ཤག་ད་ག་ཚོད་ཟེར་བྱུང་མིན་ཧ་གོ་ཡ་མི་འདུག་དེ་སྒང་ལ་ཡི་གེ་སྒང་ནས་ད་ཆུ་དེ་བླུགས་སྟངས་དེ་དུ་མ་ལ་ཨ་ནི་དཔལ་ལྷ་ཆུ་གི་ཁ་ཐུག་དེ་ནས་དེ་ནང་ནས་མ་ཆུ་ཟག་འོང་དེ་ཆུ་གི་དེ་ག་ཟེར་གི་རྒྱབ་ཡོལ་བཀག་དགོས་ཡ་ད་ཨ་ནི་དེ་ག་ཟེར་གི་བྱེད་དགོས་ཡ་ཟེར་ཡོད་མ་རེད། བྱས་ཙང་དེ་ནང་ནས་ད་ག་འདྲ་སྐྱོན་ཆེན་པོ་ཅིག་བྱུང་བ་དེ་100%ཐམ་པ་ང་རང་བསམ་བློ་འཁོར་གི་འདུག་ལ། ལྷག་པར་དུ་འདི། དབུ་རྒྱན་གྱི་ད་བརྗེ་པོ་རྒྱག་དགོས་ཡ་མ་གསར་པ་ད་ལོ་གསར་གོང་ལ་དབུ་རྒྱན་སྐོར་མང་པོ་བྱུང་བ་རེད། གསར་པའི་སྐོར་མང་པོ་བྱུང་། དེ་བྱས་ཙང་དབུ་རྒྱན་དེ་གཞུག་ལ་ཡ་བརྗེ་པོ་ཅིག་བརྒྱབ་ཤག་ད་ལྟ་རྙིང་པ་དེ་ཡང་རང་འཇགས་ཚུད་ཡོད་པ་བྱས། ཨ་ནི་ཞལ་ཟས་ཐུགས་སུ་འགྲོ་བསྡད་རྒྱུ་ཅིག་འདུག་ག་ལ། ཨ་ནི་དེའི་མདུན་གྱི་དེ་གས་ཁ་སང་ཕྱི་མ་ལོ་གསར་གྱི་དེ་གས་གང་གུ་ལོ་མེད་པ་བྱས་སྤྱི་བཏང་ཅིག་མ་གཏོགས་གས་མེད་པ་བྱས་ཙང་ད་འདི་100%ཐམ་པ་ཇོ་ཁང་ནང་ལ་སྐྱོན་ཅིག་ཤོར་ཞིག་འདུག་ད་ཅུང་ཆུང་ཆེ་ཆུང་ག་ཚོད་ཟེར་ཤོར་མི་ཧ་གོ་ཡ་ཡོད་མ་རེད། ད་སྤྱི་བཏང་དེ་གི་ཚད་ཡ་ཡོད་མ་རེད། ད་ཉེན་ཁ་ལྗིད་ཤོས་དེ་ད་དུང་ཆུ་གཏོང་སྟངས་དང་དེ་གས་བྱས་ན་ལྡེབས་རིས་དེ་གས་ཅིག་དེད་བཞག་པ་ཡིན་ན་ལྷག་པར་དུ་དེའི་ནང་གི་ ཨ་ནི་རིག་གནས་ཤུལ་བཞག་ནས་རེད། ད་རྩ་ཆེ་ཤོས་རེད་དེ་ཇོ་བདག་དེ་གས་ད་རེད། དེ་ཡིན་ན་ལྡེབས་རིས་ད་ཐང་ཀ་དེ་གས་ད་ལྡེབས་རིས་རྙིང་པ་དེ་གས་ད་རག་ཡག་ཁོ་རང་ཡོད་མ་རེད། བྱས་ཙང་ཆུ་གཏོང་སྟངས་ད་ག་ཚོད་ཕ་གི་ཐག་རིང་པོ་གཅིག་ནས་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བྱས་མ་གིའི་ལྡེབས་རིས་དེ་གས་ད་དེ་གས་ད་གལ་ཆེ་ཤོས་ལྡེབས་རིས་དེ་གས་རེད། ལྡེབས་རིས་དེ་གས་གསར་པ་དེ་བྲིས་ཆོག་གི་འདུག་ད་རྙིང་པ་རྒྱུན་ནས་རག་ཡག་ཡོད་མ་དེ་གས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གས་ལ་བསམ་བློ་རྒྱུན་ནས་མ་བཏང་བྱས་ཆུ་ཤོར་སྟངས་ད་དེ་གས་ཅིག་བྱས་འདུག་ཨ་ནི་ཇོ་སྐུ་མདུན་གྱི་དེ་གས་ལ་ད་ཅིག་ཐང་ཀ་དེ་འདྲ་ཡོད་རེད། དེ་གས་ལ་ད་དཀའ་ངལ་ག་ལ་གང་ཚོད་འཕྲད་མི་འགྲོ་བསམ་ང་བོ་དེ་འདྲའི་དོགས་པ་ཟ་གི་འདུག་ལགས། ལགས་སོ། དེ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ལྟ་དཔེར་ན་ཅིག་གི་ཇོ་བོའི་དབུ་རྒྱན་དཔེར་ན་བརྗེ་པོ་རྒྱག་དེ་འདྲའི་གནས་ཚུལ་ཅིག་ཐོན་དུས་འདི་སྐུ་ཞབས་ད་ལྟ་སངས་རྒྱས་ལགས་ཀྱིས་ཅིག་གསུངས་སོང་། སྤྱིར་བཏང་ལོ་རྒྱུས་ཐོག་ནས་འདུག་བྱས་པ་ཡིན་ན་དཔེར་ན་ཅིག་ལྷ་སའི་ཇོ་བོའི་དབུ་རྒྱན་འདི་བརྗེ་པོ་རྒྱག་ཡས་འདི་ཡང་ཁོ་རང་ཁོ་ཐག་འགྲོ་སྟངས་དང་ཅིག་ལམ་ལུགས་ཅིག་ཕལ་ཆེར་ཡོད་པ་འདྲ། ཅིག་གི་སྤྱིར་བཏང་ལོ་རྒྱུས་རིང་པོ་ཅིག་འགྲོ་སྟངས་བྱས་པ་ན་དབུ་རྒྱན་བརྗེ་པོ་རྒྱག་དེ་ག་འདྲས་ཟེར་རེད། ད་རེས་དཔེར་ན་ལོ་གསར་ཚེས་པ་1་དང་འདི་གཞུག་མེ་སྐྱོན་བྱུང་བའི་གནས་ཚུལ་འདི་དབུ་རྒྱན་བརྗེ་པོ་རྒྱག་དེ་སྐད་དེ་ལ་ཡང་དཔྱད་པ་བྱས་པ་ཡིན་ན་འགྱུར་བ་ར་གནས་ཚུལ་ག་རེ་རེད་ཤག་འདི་སྤྱིར་བཏང་འགྲོ་སྟངས་ག་འདྲས་ཟེར་རེད་ལགས། ལགས་རེད། སྤྱིར་བཏང་ད་ལྟ་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་འདི་མཐོང་། རྒྱ་གར་འཕགས་བཞེངས་པ་ཨ་ནི་བོད་གངས་ཅན་ལྗོངས་ལ་ཐམས་ཅད་བར་ལ་ཆ་བཞག་པ་ཡིན་ན། ང་ཚོ་ནང་ཆོས་ཀྱི་གཞུང་ནས་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་གསུངས་པའི་ནང་བཞིན་གྱི་ཨ་ནི་སྤྲུལ་སྐུའི་རྣམ་པ་ལ་ཡང་ཕེབས་པ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་འདི་1400་ལོ་ལ་རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་15་མཆོད་པ་ལ་སོགས་པ་སྲོལ་བཏོད་པའི་སྐབས་ལ། ཨ་ནི་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་འདི་ཤཱཀྱ་རྒྱལ་པོའི་དབུ་ལ་ཕུལ་བ་ཡིས། བསྟན་པ་རིན་ཆེན་ཕྱོགས་བཅུར་རྒྱས་པ་དང་། འཇིག་རྟེན་བདེ་ལེགས་ཆེན་པོས་ཁྱབ་པ་དང་། ལྷ་བཅས་འགྲོ་བའི་གཙུག་གི་རྒྱན་གྱུར་པས་ཞེས་གསུངས་པ་ནང་བཞིན། རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་འདི་སྒྲོན་པ་ནས་བྱས་པ་ཅིག་ག་ད་མདོར་བསྡུས་པ་ཡིན་ན་དབུ་རྒྱན་སྒྲོན་དགོས་པ་རྒྱུ་མཚན་འདི། ཨ་ནི་ད་ང་ཚོ་ལོངས་སྐུའི་ངོ་ལ་ཡང་ཚུར་བསྒྱུར་གནང་བ་རེད། ལོངས་སྐུའི་ངོ་ལ་བསྒྱུར་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ལོངས་སྐུ་དེ་ལ་ཡང་ངེས་པ་ལྔ་ལྡན་བྱས་མཚན་ཉིད་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན་དུས་ངེས་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་ང་ཚོ་ད་བར་དུ་གྱུར་པའི་ཨ་ནི་བསོད་ནམས་ཀྱི་ཞིང་སར་ཡང་ཨ་ནི་མི་འགྱུར་བའི་ད་བརྟན་པར་བཞུགས་ཡ་གི་ཆེད་དུ་ཨ་ནི་རིན་ཆེན་ས་ལེ་སྦྲམ་གྱི་དབུ་རྒྱན་དེ་སྒྲོན་པ་རེད། དེ་སྒྲོན་པ་དེ་ཕྱོགས་གཅིག་ནས་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་གི་རྒྱ་གར་འཕགས་པའི་བཞེངས། དེའི་རྗེས་ལ་དབུ་རྒྱན་གྱི་ཡུལ་ས་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་ལ་གྱུར་པའི་སྐབས་ལ་དབུ་རྒྱན་དེ་འདྲ་ཡོད་པ་དེའི་ཡང་ཁུངས་སྒྲོན་པ་རེད་གསུངས་ད། ལགས་སོ། ང་ཚོ་ཕལ་ཆེར་རྡ་རམ་ས་ལ་ནས་སུ་ཅིག་དྲ་རྒྱ་མཐུད་ཡས་དེ་ཏིས་ཅིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ཀྱི་གསུང་སྐད་ཡག་པོ་གསལ་པོ་ཞིག་གོ་གི་མི་འདུག་འདི་བར་དུ་དེ་ངས་ཅིག་སྐུ་ཞབས་སངས་རྒྱས་ལགས་ལ་ཡ་འདི་ཅིག་བཀའ་འདྲི་ཞུ་ཆོག་པ་ཅིག་ད་ད་ལྟ་ཅིག་གི་གཙུག་ལག་ཁང་ལ་ཡ་ད་ཅིག་ར་བའི་ནང་ལ་མེ་སྐྱོན་ཤོར་བ་འདི་གི་སྐད་ཆ་ད་ག་འདྲ་ཅིག་མེ་སྐྱོན་ཤོར་སའི་ས་གནས་འདི་ག་བ་ཡིན་མིན་ནས་ག་འདྲ་ཅིག་གི་ད་ལྟ་གནས་ཚུལ་འདི་ཐོག་ཏུ་དཔྱད་པ་གནང་མཁན་བོད་པའི་རིག་གནས་དང་དེ་ཚོ་དཔྱད་པ་གནང་མཁན་མང་པོ་ཅིག་གིས་ག་འདྲ་ད་དཔེར་ན་ཅིག་ད་རེས་མེ་སྐྱོན་བྱུང་བ་འདི་གི་རྐྱེན་བྱས་ནས་གནོད་སྐྱོན་ག་རེ་བྱུང་ཡོད་ན་འདི་ཉམས་གསོ་གཅིག་བྱས་ན་རྒྱ་ནག་གཞུང་ཏན་ཏན་གནང་མདོག་ཁ་པོ་རེད། ཡིན་ན་ཡང་ཉམས་གསོ་གནང་བ་ཡིན་ན་དེ་སྔ་ཡོད་པ་ནང་བཞིན་གྱི་ཉམས་གསོ་ཅིག་གནང་ཐུབ་ཡས་ལ་ཡ་ཐེ་ཚོམ་ཡོད་རེད། ལག་ཤེས་དང་སྒྱུ་རྩལ་དང་ད་མང་པོ་ཅིག་གི་ཐོག་ནས་དུས་ཙང་ནས་ད་ད་རེས་ཀྱི་མེ་སྐྱོན་འདི་གི་ཐོག་ནས་ག་ད་བོད་མི་རིགས་ཀྱི་ད་རིག་གནས་དངོས་པོའི་ཤུལ་བཞག་ཅིག་རྩ་ཆེ་ཅིག་ལ་ཡ་གྱོང་གུན་ཆེན་པོ་ཞེ་པོ་ཅིག་རག་པ་རེད་ཅེས་དེ་འདྲའི་བཤད་སྲོལ་འདུག་སྐུ་ཞབས་ཀྱིས་འདུག་བྱས་ནས་ད་ལྟའི་མེ་སྐྱོན་གནས་ཚུལ་ལ་ཕར་དཔྱད་པ་ཅིག་གནང་པ་ཡིན་ན་ཅིག་སྐུ་རྟེན་ལ་སོགས་པ་དང་དེ་ཚོ་ལ་ཡང་གནོད་སྐྱོན་ག་ཚོད་ཆེ་རུ་འདི་མ་འོངས་པ་ལ་ཡང་སླར་གསོ་ཐུབ་ཡས་ཀྱི་རེ་བ་རེ་འབྱོར་འདི་ཕམ་ཉེས་ག་ཚོད་ཕྱིན་པ་ཅིག་ངོས་འཛིན་གནང་གི་ཡོད། ད་ད་ལྟ་འདི་ང་ཚོས་དངོས་སུ་རང་ད་བཤད་ཚོད་ཐིག་གི་མ་རེད། ཕ་གིའི་ནང་ནས་བཀག་བཤད་ཨ་ནི་ཚུར་རྒྱུ་ནས་ཅིག་ཏན་ཏན་རེད་ཅིག་རག་གི་ཡོད་མ་རེད། ང་ཚོས་འདི་ནས་ཕར་འབྲེལ་བ་བྱས་ཡིན་འདི་ད་ཅིག་གསལ་པོ་ལབ་ཐུབ་ཀྱི་མི་འདུག་འོ་འདི་འདྲ་བྱེད་དུས་མ་ལ་ད་ག་ད་འདི་གཅིག་ནས་ད་ང་ཚོ་ཅིག་བཤད་ཡག་ཅིག་ཡོད་པ། ཨ་ནི་ག་ས་གཟབ་གཟབ་མ་བྱས་ན་ད་དེ་དང་ཅིག་རྟགས་མཚན་འདྲ་བོ་རེད་ཅིག་ད་ཨ་ནི་ད་ལྟ་ང་ཚོ་ལ་མི་མང་ལ་མ་ད་དེ་ན་མི་འདུག་ཨ་ནི་འཛམ་གླིང་གི་ཆོས་པ་ནང་པ་ཡིན་པའི་བདག་ཅག་སྟོན་པའི་རྗེས་འཇུག་པ་ཡིན་པ་ཚང་མ་ལོ་ལ་གོ་བརྡ་ཅིག་སྤྲད་པ་རེད་བསམ་གྱི་འདུག་དེ་ཡིས་ད་མ་འོངས་པ་ང་ཚོ་ག་འདྲས་བྱེད་དགོས་ཡོད་མེད་བསམ་བློ་ཅིག་བཏང་ཡག་ད་མེ་སྐྱོན་ད་གང་གི་ཐོག་ལ་དེ་ནས་ཡང་ད་ད་ལྟའི་གི་དེ་ཨ་ནི་རྒྱ་ནག་གཞུང་གིས་ད་ལྟའི་མེ་སྐྱོན་དེ་བྱུང་པ་ལ་བརྟེན་ནས་སྔར་ད་ད་ལྟ་བར་དུ་ལ་ཨ་ནི་ཅིག་དེ་འདྲའི་ཟེར་ཅིག་སྤྱིར་བཏང་གི་ཨ་ནི་སྲུང་སྐྱོབ་དང་མེ་གསོད་ཀྱི་ཚོད་དང་གང་དགོས་ལ་ལ་ཡང་གྲ་སྒྲིག་ཆ་ཚང་ཡོད་པའི་བཟོ་འདྲ་བྱས། ད་ད་ལྟའི་དེ་འདྲས་བྱས་ཡོང་དུས་མ་འདི་ལ་ཡང་ཁོ་རང་ཚོ་ཐུགས་ཁུར་ཚ་པོ་མེད་པ་དེ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་མ་འོངས་པ་གཅིག་བྱས་ན་ད་ལྟ་གི་སྐྱོན་ག་ཚོད་ཤོར་བ་དེ་མ་ཟད་ཨ་ནི་ཡང་ཡར་རྒྱས་བཏང་ཡག་ཆེད་དུ་ད་ཨ་ནི་དེའི་ཅིག་བདེ་འཇགས་དང་ད་སྲུང་སྐྱོབ་བྱེད་ཡག་དང་ཨ་ནི་མེ་གསོད་དང་གང་གི་ཐོག་ལ་ཡང་ཡང་བསྐྱར་ཨ་ནི་ཡང་བསྐྱར་བྱས་ན་གཉིད་སད་པ་ནང་བཞིན་ཁོ་ཚོ་འདི་རིག་གནས་ཤུལ་བཞག་འཛམ་གླིང་ཁོ་རའི་ནང་ཚུད་ཚར་བྱས་ཙང་ཁོ་ཚོ་འདི་ལ་ཡང་འགན་ཅིག་འཁྱེར་བ་ཡིན་ན་ཨ་ནི་རེ་བ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ལྟའི་གི་འོ་འདི་ན་གཏོར་སྐྱོན་ཕྱིན་པ་ད་གལ་སྲིད་འདི་ན་ལ་ད་ཅིག་མང་པོ་ཅིག་ལ་ཡང་སྐྱོན་བྱུང་བ་ཡིན་ན་དེ་གི་སེ་གི་ཚུར་ལོག་ཐུབ་ཡག་ཁོ་ར་ཡོད་མ་རེད། འདི་གས་སྒྲུག་ཐུབ་ཡག་ཁོ་ར་ཡོད་མ་རེད། དེ་ལོ་རྒྱུས་ནང་ལ་ད་རིག་གཞུང་ནང་ལ་ལྷག་པར་དུ་འདི་ལྡེབས་རིས་དེ་གས་ད་ཨ་ནི་ ཅིག་དངོས་པོ་ད་རྩ་ཆེ་བ་འདི་གས་རག་ཡ་ཁྱོན་ནས་ཡོད་མ་རེད། ད་གསར་བཟོ་ཅིག་བྱས་པ་ཡིན་ན་དེང་དུས་ཀྱི་ད་དཔལ་འབྱོར་དང་དེ་ཡར་རྒྱས་ད་འགྲོ་གི་ཡོད་རེད། བཟོ་ཐུབ་ཀྱི་རེད་དེ། དེ་འདྲའི་བྱིན་རླབས་ཅན་ད་ལྟའི་གི་འཕྲོ་བརླག་ཕྱིན་པ་དེ་གས་ནང་བཞིན་ཅིག་ཚུར་རག་ཡ་རྩ་བ་ནས་ཡོད་མ་རེད། ལྷག་པར་དུ་ད་ད་ལྟའི་གནས་སྐབས་ལ་ཨ་ནི་རྒྱ་མི་གིས་ད་ཅིག་དེ་ལ་བསམ་བློ་བཏང་ནས་ཅིག་བྱས་ན། མིས་བཤད་པ་ནང་བཞིན་དང་རེ་བ་བརྒྱབ་པ་ནས་ང་ཚོ་བོད་པ་གིས་བསམ་བློ་ག་དུས་བཏང་ནས་ན་བོད་རེ་བའི་ཁུངས་རྒྱ་དོགས་པའི་ཁང་ཟེར་ཡ་དེ་རེད། ད་རེ་བ་རེ་ཅིག་རྒྱག་ག་བྱེད་ཀྱི་རེད་དེ་བྱེད་ཀྱི་ཡོད་རེད། ད་ཕལ་ཆེར་འདི་ག་འདྲས་བྱེད་ཀྱི་ཡོད་མེད་ད་ལྟ་གཏན་འཁེལ་བཤད་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ད་ལྟའི་འདི་ལ་ཡ་ཁོ་རང་ཚོ་ཨ་ནི་དེ་སྔོན་ལ་ང་ཚོ་གཙུག་ལག་ཁང་ལ་ཡ། མེ་གསོད་ཀྱི་དེ་གའི་ཅ་ལག་དེ་གའི་འཁྱེར་བྱས་ཨ་ནི་སྤུ་གུ་ཆུང་ཆུང་ད་བསླབ་ང་ཚོ་གྲྭ་པ་ཆུང་བ་དེ་གའི་བསླབ་དེ་འདྲས་བྱས་སོང་། ཨ་འདི་ནང་ལ་རྒན་པ་ཁ་ཤས་བྱས་བསླབ་དེ་འདྲས་བྱས་པ་རེད། གཙོ་བོ་ང་ཚོ་གཙུག་ལག་ཁང་ནང་ལོགས་ལ་སྲུང་བྱ་བྱེད་མཁན་དེ་དཔེ་དེ་ཧ་ལས་པ་ཡག་པོ་ཡོད་རེད། ང་ཚོ་དགོན་པའི་ནང་གྲྭ་པ་བདུན་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་གི་ཡོད་དེ་ཁང་པ་དངོས་སུ་ཡང་འབྲུ་སྒྲིལ་གྱི་ཁང་པ་རང་བརྒྱབ་ནས་དེའི་ནང་ལ་ཡང་སྐུ་ཞབས་བདུན་ཅིག་རྦད་དེ་བཞུགས་ཀྱི་ཡོད་རེད། དེ་མཚན་མཚན་གང་སྐོར་ར་རྒྱག་དགོས་རེད། ཉལ་གི་ཡོད་མ་རེད། དེ་ཨ་ནི་རྦད་དེ་མེ་སྐྱོན་རེད། རྐུ་སྐྱོན་རེད། གསུང་ཆོས་རག་གི་ཡོད་ནས་ཆེ་བར་སྐོར་ཡང་ཡོད་དེ་ག་ལ་སྐོར་ར་རྒྱག་དགོས་དགོས་རེད། དེ་གས་དཔེ་སྔོན་མ་ནས་ཡོད་རེད། དེ་སྐུ་ཞབས་རང་གི་ཅན་ཅོག་དགོན་པ་རང་གིས་མཁྱེན་རྒྱུ་རེད། དེ་ནས་ང་ཚོ་མཚན་ལ་ཀྲུང་ཇ་ཟེར་ན་ཉེ་ཇ་ཟེར་ན་སྐུ་ཞབས་དེ་ལྔ་ཅིག་ཡོད་རེད། སྐུ་ཞབས་ལྔ། སྐུ་ཞབས་ལྔ་ཡོད་པ་ནས་སྐུ་ཞབས་དྲུག་ཡོད་རེད། དྲུག་དེ་ནས་གཉིས་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་གི་ཡི་གེ་ང་ཚོ་དེ་འདྲ་རི་དྭགས་ཕོ་མོ་ཟེར་དེ་ཉེ་སྐུ་སྐོར་རེད། ཉེ་ཡལ་ག་ཉེ་ཇ་རེད། གསུམ་ལོ་བཞི་མི་གེ་ཨ་ནི་དཀྱིལ་འཁོར་ཐིག་ཕེབས་དགོས་རེད། ཨ་ནི་དཀྱིལ་འཁོར་ཐིག་ལོ། དེ་ནས་ད་ང་ཚོ་རྡ་རམ་ས་ལ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་མཐུད་ཐུབ་སོང་། བྱས་ཙང་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ངས་དྲི་བ་འདི་གི་མུ་མཐུད་ནས་ཞུ་ཡ་ད་སྙིང་བསྡུས་རེ་ཅིག་གསུངས་པ་ཡིན་ན། སྤྱིར་བཏང་ད་ལྟ་དེ་ཅིག་ག་རེ་ཟེར་དགོས་རེད། དབུ་རྒྱན་འདི་ད་ག་རེ་ཟེར་བརྗེ་པོ་རྒྱག་ཡ་འདི་ཅིག་འགྲོ་སྟངས་ཀྱི་ཆ་ནས་ག་འདྲས་ཅིག་རེད། ད་རེས་དཔེར་ན་ཅིག་ལོ་གསར་ཚེས་པ་1་དང་འདི་རྗེས་ཀྱི་དབུ་རྒྱན་ལ་འགྱུར་བ་བཏང་ཡ་འདི་གས་འདི་དེ་འདྲས་དཔེ་ལམ་སང་ལམ་སང་བརྗེ་པོ་རྒྱག་ཆོག་ཆོག་ཅིག་ཡོད་རེད་ཡོད་མ་རེད། ལགས་རེད། སྤྱིར་བཏང་གི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་དབུ་རྒྱན་འདི་ཐོག་མར་ང་ཚོ་སྤྲུལ་སྐུའི་ངོ་བོ་ནས་ལོངས་སྐུའི་ངོ་བོ་ལ་བསྒྱུར་ནས་ད་དུས་བསྐལ་པ་ཇི་སྲིད་མ་སྟོངས་ཀྱི་བར་དུ་སེམས་ཅན་གྱི་བསོད་ནམས་གསོག་སའི་ཞིང་ལ་བཞུགས་ཡས་ཀྱི་ཆེད་དུ་རྗེ་བདག་ཉིད་ཆེན་མོས་རིན་ཆེན་ས་ར་རིན་པོ་དབུ་རྒྱན་འདི་སྒྲོན་བྱས་ལོངས་སྐུའི་ངོ་བོ་ལ་བསྒྱུར་རེད། དེའི་རྗེས་ལ་ཡང་ད་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་སྐབས་ལ་རྒྱལ་མཆོག་ལྔ་པ་ཆེན་པོས་དབུ་རྒྱན་ཕུལ་ཡོད་རེད། དེ་ནས་མར་ང་ཚོ་ད་ལྟ་གཟིམ་ཤག་བཤད་གྲྭ་དང་གཟིམ་ཤག་ཚ་གྲོང་དང་རྒན་བླ་མེད་དང་ད་ལྟ་རྒྱལ་བའི་ཡོངས་འཛིན་སྟག་བྲག་རིན་པོ་ཆེ་ངག་དབང་གསུང་རབ་ཀྱིས་ད་ལྟ་དབུ་རྒྱན་སྒྲོན་བྱས་དབུ་རྒྱན་འདི་ཁག་ལྔ་ཙམ་ཅིག་ཡོད་རེད། དེ་ནས་ད་ད་དུང་མང་ཆེ་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་བོར་བརླག་ཕྱིན་པ་རེད། བོར་བརླག་ཕྱིན་པ་དེ་རིག་གནས་གསར་བརྗེའི་སྐབས་ལ་ཨ་ནི་ད་ལྟ་ང་ཚོ་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ཞིག་སྤེལ་བའི་སྐབས་ལ་དེ་འདྲས་ཀྱི་ལས་བྱེད་གཙུག་ལག་ཁང་ལ་བསྡད་ནས་དེ་དུས་ད་གར་སོང་ཆ་མེད་ལ་གྱུར་རེད་ལོ་རྒྱུས་གསུང་གི་ཡོད་རེད། ད་1970་དོན་གྲངས་ཀྱི་ལོ་མཇུག་ནས་གཙུག་ལག་ཁང་གསར་བཞེངས་བྱས་པའི་རྗེས་ལ་ཡང་ཨ་ནི་ད་ལྟ་བར་དུ་དབུ་རྒྱན་ཁག་ཁ་ཤས་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་མི་ཉག་གི་མཁན་པོ་རྡོ་རྗེ་བཀྲ་ཤིས་ལགས་དང་ད་ལྟ་ཁམས་རྫ་ཆུ་ཁའི་ཨ་ནི་ཀི་ལང་སྤྲུལ་སྐུ། འོ་དེ་འདྲས་བྱས་ནས་འདི་ལ་མར་དབུ་རྒྱན་ཁག་ཁ་ཤས་ཤིག་ཕུལ་ཡོད་རེད། ཨ་ནི་ཉེ་ཆར་ཟླ་བ་གཅིག་གོང་ལ་ཡང་ད་ལྟ་དབུ་རྒྱན་ཕུལ་ཡས་འདི་རིག་གནས་གསར་བརྗེའི་སྐབས་ལ་བོར་བརླག་སོང་བའི་ད་ལྟ་ཐོག་མར་རྗེ་བདག་ཉིད་ཆེན་མོས་1409་ལོ་ལ་ཕུལ་བའི་དབུ་རྒྱན་འདི་ཚུར་ཨ་ནི་ང་ཚོ་ག་ཚོད་ར་ལག་སོན་བྱུང་། ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡང་ད་ཉམས་ཆག་དང་གཡས་གཡོན་ལ་ཡང་ང་ཚོ་འཐོར་ཞིག་ཕྱིན་པ་དེ་གས་ཉམས་གསོ་བྱས་ནས་ཨ་ནི་སླར་ཡང་ཕུལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ཁ་སང་ང་ཚོ་ལོ་གསར་གྱི་ཟླ་བ་གཅིག་གི་གོང་ལ་ཕུལ་བ་དང་ལོ་གསར་ཚེས་པ་3་ལ་བརྗེ་པོ་རྒྱག་དེའི་བར་དུ་ལ་ཡང་ང་ཚོ་དོགས་པ་ཟ་དགོས་ཡ་གི་གནས་ཚུལ་གཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། འདིའི་རྒྱབ་ལོགས་ཀྱི་ད་ལྟ་གོས་ཆེན་གྱི་རས་ཡོལ་རྒྱབ་ཡ་དང་ཨ་ནི་གཙུག་ལག་ཁང་གི་མཆོད་མཇལ་གྱི་བཏང་སྟངས་དང་། དེ་ནང་བཞིན་དེ་ཚོ་ལ་བལྟས་པ་ཡིན་ན་ཡང་གཙུག་ལག་ཁང་གི་ཇོ་བོ་རིན་པོ་ཆེ་དང་ལྷག་པར་དུ་ཇོ་བོའི་སྐུ་རྒྱབ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ད་ལྟ་མེ་ཤིག་གི་གནས་ཚུལ་དེ་གནོད་སྐྱོན་ཤུགས་ཆེན་པོ་ཕྱིན་པ་དེ་རྟགས་གསལ་པོ་ཅིག་རེད་ཤག་ལགས་སེ། ང་ཚོ་བར་དུ་དེ་ལ་ཡང་བར་མཚམས་ཁྱུག་ཙམ་བཞག་ཨ་ནི་མུ་མཐུད་ནས་གླེང་མོལ་ཞུ་གི་ཡོད། རྣམ་པ་ཚོ་མུ་མཐུད་གསན་གཟིགས་གནང་རོགས་གནང་། ལགས་སེ། ད་ཕལ་ཆེར་ང་ཚོ་འདི་བར་མཚམས་འདི་འགྲིག་མི་འདུག་བྱས་ཙང་། ཐུབ་བསྟན་ཡར་འཕེལ་ལགས། སྤྱིར་བཏང་གཙུག་ལག་ཁང་ལ་ཡ་ད་དཔེར་ན་ད་རེས་ཀྱི་མེ་སྐྱོན་གནས་ཚུལ་བྱུང་བ་ཙམ་མ་ཡིན་པ་དེའི་གོང་ལ་ལོ་རྒྱུས་ནང་ལ་དེ་འདྲ་ཡང་ཅིག་གནས་ཚུལ་དེ་འདྲ་བྱུང་བ་འདི་ཡོད་རེད་པས། ད་འདི་ང་ཚོ་1940འི་ནང་ལོགས་ལ་གཙུག་ལག་ཁང་ལ་ཡང་མེ་སྐྱོན་གྱི་གནས་ཚུལ་ཅིག་བྱུང་བའི་དེ་འདྲའི་གི་གསུང་སྲོལ་འདུག་ཡིན་པ་ཡིན་ན་ད་དེ་ཚོ་ང་ཚོ་ཡིག་ཐོག་ལ་འཁོད་ནས་ཞིབ་ཕྲ་སྐབས་དེ་དུས་མེ་སྐྱོན་གནས་ཚུལ་ག་འདྲ་བྱུང་ཡོད་མེད། གནོད་སྐྱོན་ཤུགས་ཆེན་པོ་ག་འདྲ་བྱུང་ཡོད་མེད་དེ་ཚོ་ཞིབ་ཕྲ་རིགས་གང་ཡང་མི་འདུག་ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་གཙུག་ལག་ཁང་གི་མེ་སྐྱོན་གྱི་ཐོག་ལ་ཡང་ང་ཚོ་བདེ་འཇགས་སྲུང་སྐྱོབ་བྱེད་མཁན་ད་སྐོར་ཆ་བ་ཟེར་ཁོ་རང་ཚོ་ལ་ཡང་དམིགས་བསལ་མི་གཅིག་གཉིས་ཅིག་ལ་ཡང་མེ་སྐྱོན་གྱི་གནས་ཚུལ་འདིའི་རྐྱེན་པས་ཨ་ནི་གཞུང་ནས་ཉེས་ཆད་བཀལ་བ་དེ་འདྲས་གསུང་ཡས་འདུག་ཡིན་པ་ཡིན་ནའི་ང་ཚོ་ཤུགས་ཆེན་པོ་དེ་འདྲས་ཀྱི་མེ་ སྐྱོན་གནོད་སྐྱོན་ཆེན་པོ་གང་བྱུང་ཡོད་ས་མ་རེད། ཡོད་པ་ཡིན་ན་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་གསལ་དགོས་ཡ་དང་འཁོད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་དང་འབྲེལ་ནས་རྗེ་བདག་ཉིད་ཆེན་པོས་1419་ལོ་ལ་ཡང་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བཙུགས། དེའི་སྐབས་ལ་ཡང་ང་ཚོ་ད་མཆོད་མེ་ལ་སོགས་པ་ཧ་ལས་པ་འདི་འདྲ་ཅིག་མང་པོ་ཕུལ་བ་རེད། དེ་ནང་བཞིན་གྱི་གཙུག་ལག་ཁང་གི་ད་ལྟ་རྒྱལ་སྒོའི་ཕྱི་ལོགས་ལ་རྡོ་རིང་ཡོད་སའི་འཁྲིས་ལ་ཡང་ཨ་ནི་རྡོའི་ཆུ་ཁུང་ང་ཚོ་ད་ཕྱོགས་རེ་རེ་གི་ཞེང་ཚད་ལ་ཡང་ཨ་ནི་འདོམ་གསུམ་བྱས་པ་དེ་འདྲའི་གི་ནང་ལོགས་ལ་ཨ་ནི་མཆོད་མེ་ཕུལ་བ་དེ་འདྲ་གསུངས་ཡོད་རེད། དེ་ཧ་ཅང་གི་ཆུ་ཁུང་ཆེན་པོ་ཡིན་པ་ད་འཛམ་གླིང་ཐོག་གི་ཆུ་ཁུང་ཆེ་ཤོས་དེ་འདྲ་ཟེར་གྱི་ཡོད་རེད། དེའི་མེའི་མདངས་ཀྱིས་གཙུག་ལག་ཁང་ཡོད་པ་དེ་ཉི་མ་ནང་བཞིན་གྱི་ཨ་ནི་ང་ཚོ་འོད་མདངས་མཐོང་ཡ་ལ་སོགས་པ་དེ་འདྲ་བྱུང་གི་ཡོད་རེད། དེའི་དགོང་དག་གི་མཚན་ནམ་ཅིག་ལ་ཡ་ཨ་ནི་ག་རེ་ཟེར་རེད། གཙུག་ལག་ཁང་ལ་ཡ་ཨ་ནི་བུད་མེད་སྐུ་གཟུགས་ཆེན་པོ་ཅིག་གིས་ཚུར་འཐམས་བསྡད་ནས་རྣམ་པ་ཅིག་དེ་འདྲ་བྱུང་བ་རེད། འདི་ག་རེ་བྱེད་ཀྱི་ཡོད་ཟེར་དུས་གཙུག་ལག་ཁང་ལ་ཡ་ཨ་ནི་མེའི་གནོད་པ་ཡོང་ས་རེད། ངས་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་གི་མཚན་ནམ་ཅིག་བྱུང་། དེའི་སང་ཉིན་དེ་ལ་ཡ་ད་ལྟ་ཆུ་ཁུང་ཆེན་པོ་དེ་ཨ་ནི་ང་ཚོ་མར་མེ་དང་དེ་བཟོ་བ་ནི་མར་བརྗེ་པོ་བརྒྱབ་པའི་ས་མཚམས་ཅིག་ལ་ཡ་ད་མར་གྱི་ལྷག་མ་དང་ཨ་ནི་མར་མེ་དུང་བུའི་ང་ཚོ་རས་རྡོག་རྡོག་དེ་ཚོ་མེ་འབར་བྱས་གཙུག་ལག་ཁང་ལ་ཡ་མེ་སྐྱོན་བྱུང་ཡ་གི་ཉེན་ཁ་ཆེན་པོ་ཆགས་པའི་སྐབས་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་གཙུག་ལག་ཁང་གི་ད་ལྟ་ཐོག་ཁ་ལ་ཡ་ད་ལྟ་གཟིམ་ཤག་ང་ཚོ་བླ་བྲང་ལ་ཡ་བཞུགས། ཨ་ནི་ཐུགས་དམ་ལ་བཞུགས་ནས་ཨ་ནི་དེ་འདྲས་ཀྱི་ད་ག་རེ་ཟེར་ཐུགས་སྨོན་གནང་བྱས་དེ་མེ་དེའི་སྐབས་ལ་ག་རེ་ཟེར་ད་རླུང་ལ་སོགས་པ་མ་བརྒྱབ་པ་བྱས་ཨ་ནི་མེ་དེ་རང་བཞིན་ནས་ཞི་ནས་དེ་འདྲས་ཀྱི་ཨ་ནི་གཙུག་ལག་ཁང་རང་ལ་ཡ་ཨ་ནི་གནོད་པ་ཅི་བྱུང་མེད་ཟེར་གྱི་ད་ལྟ་མཁས་གྲུབ་རིན་པོ་ཆེའི་རྣམ་ཐར་ནང་ལ་གསལ་ཡོད་རེད། དེ་མ་གཏོགས་སྤྱི་ཡོངས་ཀྱི་ང་ཚོ་སྤྱིར་བཏང་གཙུག་ལག་ཁང་ལ་ཡ་ད་གཏོར་བཤིག་ཟེར་ན་མི་འདུག་འདི་འདྲས་ཀྱི་ཉམས་ཆག་མང་པོ་ཕྱིན་ཡོད་རེད་དེ། མེ་སྐྱོན་གྱི་གནས་ཚུལ་དེ་འདྲས་བྱུང་བ་ད་དེ་གཉིས་ཙམ་ཅིག་མ་གཏོགས་བྱུང་ཡོད་མ་རེད། ལགས་སོ། དེ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ཅིག་གི་གཙུག་ལག་ཁང་འདི་ད་བོད་མི་ཚོའི་དངོས་གནས་དྲང་གནས་ལོ་རྒྱུས་ཀྱི་དོན་གྱི་ད་ལོ་སྟོང་ཕྲག་མང་པོ་ཕྱིན་པའི་རྩ་ཆེ་གི་རིག་གནས་ཤུལ་བཞག་གི་ནང་ལ་ངོས་འཛིན་བྱས་པའི་ཅིག་རེད། ད་སྐོར་ཅིག་གཙུག་ལག་ཁང་དེ་ཐོག་མར་བཞེངས་ཚུལ་དང་ཨ་ནི་བར་དུ་ད་ཅིག་འཕེལ་རྒྱས་དང་དེ་གའི་ལོ་རྒྱུས་སྙིང་བསྡུས་གསུངས་པ་འདི་ག་འདྲ་ཅིག་རེད། ལགས་རེད། ད་གཙུག་ལག་ཁང་འདི་བཞེངས་ས་དེ་ང་ཚོ་བོད་ཀྱི་རྒྱལ་ས་ལྷ་སའི་ལྟེ་བ་ལ་ཆགས་ཀྱི་ཡོད་རེད། བོད་ཁྱོན་ཡོངས་ཀྱི་ང་ཚོ་ས་བཀྲའི་དབང་དུ་བཏང་པ་ཡིན་ན་སེན་མོ་གན་རྐྱལ་དུ་ཉལ་བ་ནང་བཞིན་ཡོད་པའི་ཨ་ནི་སྙིང་ཁ་ལ་ཡ་དེའི་ད་ཁ་གནོན་གྱི་ཚུལ་དུ་གཙུག་ལག་ཁང་བཞེངས། དེའི་གཙུག་ལག་ཁང་བཞེངས་སའི་ཨ་ནི་ས་ཆ་དེ་ཐོག་མར་ང་ཚོ་ལྷ་ས་གྲོང་ཁྱེར་གྱི་འོ་ཐང་གི་མཚོ་ཟེར་མཚོ་ཆུང་ཆུང་ཅིག་ཡོད་རེད། མཚོ་དེ་ཨ་ནི་སེན་མོའི་སྙིང་ཁྲག་ཡིན་པ་དེ་གསུང་གི་ཡོད་རེད། དེ་ག་ད་མཚོ་དེ་བསུབས་ནས་དེའི་སྒང་ལ་ཡ་ཨ་ནི་གཙུག་ལག་ཁང་དེ་བཞེངས། གཙུག་ལག་ཁང་དེ་བཞེངས་པའི་སྐབས་ལ་ཨ་ནི་ཉིན་མོ་མི་ཡིས་བཞེངས་པ་མཚན་མོ་ལྷ་འདྲེས་བཤིག་པ་ལ་སོགས་པ་དེ་འདྲའི་འགལ་རྐྱེན་བར་ཆད་མང་པོ་ཞིག་བྱུང་བ་ཡིན་ཙང་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་ལུང་བསྟན་ལ་བྱུང་བ་ནང་བཞིན་བྱས། དེའི་སྔོན་འགྲོའི་ཞབས་རིམ་གྱི་ཚུལ་དུ་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རོ་གནོན་གྱི་གཙུག་ལག་ཁང་བཞི་བཅས་གཙུག་ལག་ཁང་12་བཞེངས། དེ་བཞེངས་ཚར་བའི་རྗེས་ལ་ཨ་ནི་ད་ལྟའི་གཙུག་ལག་ཁང་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱང་ལྟ་ར་མོ་ཆེ་གཙུག་ལག་ཁང་ལ་སོགས་པ་གཙུག་ལག་ཁང་རྣམ་པ་གཉིས་བཞེངས་བྱས་ཨ་ནི་ལེགས་གྲུབ་བྱུང་བ་རེད། ད་དེའི་བཞེངས་ཡག་གི་དུས་ཚོད་དབང་དུ་བཏང་པ་ཡིན་ན་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ད་ང་ཚོ་རྒྱ་བཟའ་དང་བལ་བཟའ་གཉིས་བཙུན་མོ་ལ་བསུས་པ་རེད། དེའི་ནང་ལོགས་ནས་བལ་བཟའ་ཁྲི་བཙུན་དེ་639་ལོ་ལ་ཡ་གདན་འདྲེན་ཞུས། ཨ་ནི་641་ལོ་ལ་རྒྱ་ནག་ནས་རྒྱ་བཟའ་ཀོང་ཇོ་གདན་འདྲེན་ཞུས། ཁོ་རང་གཉིས་ཀྱིས་ད་གཏན་འཁེལ་ལ་ཡ་ཨ་ནི་ཇོ་བོ་མི་བསྐྱོད་རྡོ་རྗེ་དང་ཇོ་བོ་ཤཱཀྱ་མུ་ནེ་གདན་དྲངས་པ་ཡིན་ཙང་ཨ་ནི་བལ་བཟས་གདན་དྲངས་པའི་ད་ལྟ་ཇོ་བོ་མི་བསྐྱོད་རྡོ་རྗེའི་བཞུགས་གནས་ཀྱི་ཆེད་དུ་ཨ་ནི་ད་ལྟ་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་བཞེངས། ཨ་ནི་ཨ་ལྕེ་རྒྱལ་སྲས་ཤར་ཕྱོགས་རྒྱ་ནག་ནས་གདན་དྲངས་པའི་ཇོ་བོ་ཤཱཀྱ་མུ་ནེའི་བཞུགས་གནས་ཀྱི་ཆེད་དུ་ཨ་ནི་ར་མོ་ཆེ་གཙུག་ལག་ཁང་རྣམ་པ་གཉིས་བཞེངས། འོ་འདི་འདྲས་བྱས་ནས་གང་ལྟར་ད་གཙུག་ལག་ཁང་ཐོག་མར་བཞེངས་ཡག་དེ་སྤྱི་ལོ་647་ལ་བཞེངས་པ་འདི་ད་ཡོངས་གྲགས་ཆེ་བ་འདྲ་ཅིག་རེད། ཁ་ཤས་ནང་ལ་སྤྱི་ལོ་642་ལོར་བཞེངས་པ་གསུང་གི་འདུག་དེ་སྤྱི་ཡོངས་གྲགས་ཆེ་བ་དེ་647་ལོ་ལ་བཞེངས་པ་རེད། དེ་ཡིན་དུས་ད་ད་ལྟ་བར་དུ་བཞེངས་པ་ལ་ཆ་བཞག་པ་ཡིན་ན་ལོ་ངོ་1371་ནས་76་བར་དུ་གི་ལོ་རྒྱུས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་ང་ཚོ་གཙུག་ལག་ཁང་གི་རྟེན་གཙོ་རང་གི་དབང་དུ་བཏང་པ་ཡིན་ན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་སྐུ་འཚོ་ཞིང་བཞུགས་པའི་སྐབས་ལ་ཨ་ནི་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་ད་སྐུ་ཚད་དང་མཉམ་པའི་དགུང་ལོ་12་སྐུ་ཚད་དང་མཉམ་པའི་འདི་འདྲ་བཞེངས་ནས་དེའི་རྟེན་གཙོ་ཧ་ཅང་གི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཇོ་བོའི་དབང་དུ་བཏང་པ་ཡིན་ན་ལོ་ངོ་2500་ལོ་རྒྱུས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ལགས་སེ། དེ་ནང་བཞིན་གྱི་ད་གཙུག་ལག་ཁང་ཁོ་རང་གི་ང་ཚོ་རྒྱ་ཁྱོན་གྱི་དབང་དུ་བཏང་པ་ཡིན་ནའི་སྤྱི་ཡོངས་ཀྱི་ས་ཆའི་རྒྱ་ཁྱོན་ལ་ཡ་ད་ལྟ་མི་ཊར་གྲུ་བཞི་མ་13000་རེད། ཨ་ལས་འཛུགས་སྐྲུན་གྱི་རྒྱ་ཁྱོན་དབང་དུ་བཏང་པ་ཡིན་ན་35100་ཙམ་ཅིག་ཡོད་རེད། ད་ང་ཚོ་བོད་པའི་ལུགས་སྲོལ་བརྩིས་པ་ཡིན་ན་ཨ་ནི་ལྟེ་བ་རང་ལ་ཡ་ཨ་ནི་ཐོག་བརྩེགས་གསུམ་དང་ཨ་ནི་དབུ་རྩེ་ད་ཅི་ང་ཚོ་ཞུས་པ་ནང་བཞིན་ཕྱོགས་བཞི་ལ་རྒྱ་ཕིབས་བཞི་མཚམས་བཞི་ལ་ཡ་ཨ་ནི་ད་ལྟ་ལྕོག་མཁར་བཞི་བརྩིས་པ་ཡིན་ན་རྒྱ་ཁྱོན་གོང་གི་རྒྱ་ཕིབས་དང་བརྩིས་པའི་ཐོག་བརྩེགས་བཞི་ལྡན་ཅིག་ཆགས་ཀྱི་ཡོད་རེད་ལགས། ལགས་སེ། སྤྱིར་བཏང་ད་ལྟ་དཔེར་ན་ལྷ་སའི་གཙུག་ལག་ཁང་འདི་ནང་ལ་ཡ་ད་ནམ་རྒྱུན་ང་ཚོས་ཅིག་བཤད་ལྷ་སའི་ཇོ་བོ་བཞུགས་ས་ད་ཇོ་བོ་ཅིག་བཞུགས་པའི་གི་རྟེན་ཡིན་ཙང་ཇོ་ཁང་ཟེར་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཅིག་ཁོའི་རྒྱ་ཁྱོན་དང་དེ་བལྟས་དུས་སྐབས་འདི་ནང་ལ་ཡ་དཔེར་ན་ཅིག་ག་རེ་ཟེར་དགོས་རེད། རྟེན་གཙོ་ཚོ་ཞུ་བ་ཙམ་མ་ཡིན་པར་གཞུང་གི་དཔེར་ན་ལས་ཁུངས་དང་ཁོ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་འདི་ཡང་ཅིག་གནད་འགག་ཆེན་པོ་ཡིན་པའི་ཅིག་ལྟེ་གནས་ཡིན་པ་འདྲ་འདུག་རེད་བ་སྐུ་ཞབས། འོ་ད་ག་རང་རེད། ད་ང་ཚོ་ཡོངས་གྲགས་ཀྱི་གཙུག་ལག་ཁང་ཟེར་དུས་ཨ་ནི་གཙུག་འདི་རྒྱལ་བའི་བཀའ་དང་ལག་འདི་ཨ་ནི་དེའི་འགྲེལ་བཤད་བསྟན་འགྱུར་གཙུག་ད་འདི་ཡིན་དུས་ང་ཚོ་བཀའ་འགྱུར་དང་བསྟན་འགྱུར་བཞུགས་ས་འདི་འདྲ་འདི་ལ་གཙུག་ལག་ཁང་ཟེར་གྱི་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་ར་ས་འཕྲུལ་སྣང་གི་གཙུག་ལག་ཁང་འདི་བཀའ་འགྱུར་བསྟན་འགྱུར་བཞུགས་ས་ཙམ་མ་ཡིན་པས་ཨ་ནི་ང་ཚོ་ད་ག་ཟེར་རེད། ཆབ་སྲིད་ཀྱི་ཐོག་ནས་ཧ་ཅང་གི་གལ་འགངས་ཆེན་པོ་ཡིན་པ། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་གལ་འགངས་ཆེན་པོ་ཡིན་པ། རིག་དངོས་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་གལ་འགངས་ཆེན་པོ་ཡིན་པ། མདོར་བསྡུས་པ་ཡིན་ན་དེ་གཞི་ལ་བརྟེན་ནས་ང་ཚོ་ཡང་ག་ཚོད་རེད། ད་ཉམས་ཞིབ་བྱེད་ཡག་གི་རྒྱུ་ཆའི་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་འགངས་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་རེད། གཙུག་ལག་ཁང་འདི་སྤྱི་ཡོངས་ཀྱི་ང་ཚོ་བཀའ་འགྱུར་བསྟན་འགྱུར་དང་སྐུ་གསུང་ཐུགས་རྟེན་བཞུགས་སའི་ཨ་ནི་དགོན་པའི་རྣམ་པའི་གཙུག་ལག་ཁང་ལྟ་བུ་ཞིག་མ་རེད། གང་ཡིན་ཟེར་ན་འདིའི་ནང་ལོགས་ལ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆབ་སྲིད་དབང་དུ་བཏང་བ་ཡིན་ན་ཕྱི་ལོ་1959འི་གོང་ལ་ཡང་ང་ཚོ་བོད་ཀྱི་སྐད་བཟང་ལུགས་བཟང་རང་དབང་རང་ལག་ཡོད་པའི་སྐབས་ལ་ཆ་བཞག་པ་ཡིན་ན། བོད་གཞུང་གི་ལས་ཁུངས་དེ་ལ་ཡང་ད་རྩེ་དྲུང་དང་ཤོད་དྲུང་ཟེར་སྡེ་ཚན་གཉིས་ཡོད་རེད། དེ་ཡིན་དུས་ད་རྩེ་དྲུང་དེ་པོ་ཏ་ལ་ལ་ཡོད་པའི་བོད་གཞུང་གི་ལས་ཁུངས་ཁག་དེ་ཡང་གཙོ་བོ་རེད། ཤོད་དྲུང་དེ་གཙུག་ལག་ཁང་ལ་ཡོད་པའི་བོད་གཞུང་གི་ལས་ཁུངས་ཁག་གཙོ་བོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་གཙུག་ལག་ཁང་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་ཆོས་ཕྱོགས་ཀྱི་རིན་ཐང་ཙམ་མ་ཡིན་པའི་ཆབ་སྲིད་དབང་དུ་བཏང་བ་ཡིན་ནའི་ཨ་ནི་གཙུག་ལག་ཁང་དེ་ལ་ཡང་ཕྱོགས་བཞི་ལ་ང་ཚོ་ཞི་རྒྱས་དབང་དྲག་གི་ལས་ཁུངས་བཞི་ཟེར་ལབ་ཀྱི་ཡོད་རེད། དཔེར་ན་ཤར་ལ་ཡང་ད་ལྟ་ཞི་བའི་ལས་ཁུངས་རྩིས་ཁང་ཕུན་ཚོགས་བཀོད་པ། ལྷོ་ལ་ཡང་ད་ལྟ་ད་རྒྱས་པའི་ལས་ཁུངས་བཀའ་ཤག་ད་བོད་ཁྱོན་ཡོངས་ལ་ཡང་ད་ལྟ་སྤྱི་ཁྱབ་འཛིན་སྐྱོང་གི་བཀའ་ཤག་ཡོད་རེད། དེ་ནང་བཞིན་གྱི་ད་བྱང་གི་ཕྱོགས་ལ་ཡང་ཨ་ནི་དྲག་པོའི་ལས་ཁུངས་བཤེར་ཁང་། ཨ་ནི་དེ་ད་ནུབ་ཀྱི་ཕྱོགས་ལ་ཡང་དྲག་པོ་བཤེར་ཁང་། བྱང་གི་ཕྱོགས་ལ་ཡང་ད་ལྟ་གླ་ཆ་ལས་ཁུངས་བྱས་བྱས་གང་ལྟར་དཔལ་འབྱོར་འདུ་འགོད་དང་འབྲེལ་བའི་ལས་ཁུངས་ཆེན་པོ་བཞི། དེ་མ་ཡིན་པའི་ད་བོད་གཞུང་གི་ད་ལྟ་སྡེ་སྲིད་ལས་ཁུངས་དང་ལྷ་ས་གཉེར་ཚང་ལས་ཁུངས་དང་དེ་ནང་བཞིན་གྱི་སྨོན་ལམ་སྤྱི་ཁྱབ་ལས་ཁུངས་དང་དེ་མ་ཡིན་པའི་ང་ཚོ་ད་སོ་ནམ་ལས་ཁུངས་ཟེར་ལབ་ཡོང་དུས་བོད་ཁྱོན་ཡོངས་ཀྱི་ང་ཚོ་ད་ཞིང་པ་དང་འབྲོག་པ་དང་ནགས་ལས་བྱས་བྱས་དེ་གསུམ་གྱི་སོ་ནམ་ལས་ཁུངས་དང་ཇ་ཚ་ལས་ཁུངས་དང་ཕོགས་ཁང་ལས་ཁུངས་ལ་སོགས་པའི་ལས་ཁུངས་ཁོ་རང་20ལྷག་ཙམ་ཅིག་གི་ད་གཙུག་ལག་ཁང་དང་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་ད་གཙུག་ལག་ཁང་ཐོག་མར་བཞེངས་པ་ནས་ད་ལྟ་བར་དུ་གཙུག་ལག་ཁང་བཞེངས་དགོས་ཀྱི་དགོས་པ་རྒྱུ་མཚན་རྒྱ་ཁྱོན་དེའི་གྲུབ་ཆ་དེ་དང་འབྲེལ་བའི་ང་ཚོ་ད་རྒྱལ་རབས་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན་དངོས་གནས་ད་ཧ་ཅང་གི་གལ་གནད་རང་བཞིན་ཅན་ཅིག་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་ག་ཚོད་ལས་རིམ་གསན་མཁན་ནང་ནས་གལ་སྲིད་ཞལ་པར་གནང་མཁན་ཡོད་ན་ཨ་ནི་ང་ཚོ་རིམ་པས་བྱས་ནས་ཞལ་པར་ཞུ་ཡས་དེ་ཅིག་གོ་སྐབས་འདུག་ཅེས་ཕུལ་ཡས་ཡིན། རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། དེ་ནས་དེ་པོ་སྐུ་ཞབས་སངས་རྒྱས་ལགས། ད་སྐུ་ཞབས་སངས་རྒྱས་ལགས་ཕ་གིར་ད་ཅིག་གཙུག་ལག་ཁང་གི་ནང་ལ་ཡ་ད་གྲྭ་བཞུགས་གནང་། དེ་ནས་གཙུག་ལག་ཁང་གི་དཀོན་གཉེར་གྱི་ཕྱག་ལས་གནང་བྱས་པ་རེད། སྤྱིར་བཏང་ད་དཔེར་ན་གཙུག་ལག་ཁང་ནང་ལ་ཡ་ད་ཅིག་དགེ་འདུན་པ་ཚོ་ད་ང་ཚོ་ཅིག་གདན་སའི་གི་དགེ་འདུན་པ་ནང་བཞིན་ཅིག་ཡིན་ན་ཡང་གཙུག་ལག་ཁང་གི་དགེ་འདུན་པ་ཚོའི་གི་ཉིན་ཞག་ཕྲུགས་གཅིག་གི་བྱེད་སྒོ་རྣམ་གཞག་དེ་ག་འདྲ་རེ་བྱེད་ཡོད་རེད། འོ་ལགས་སོ། དེ་རེད། ད་གཙུག་ལག་ཁང་སྔོན་མ་ཡིན་ན་གཙུག་ལག་ཁང་དེ་ད་ཅིག་59གོང་ལ་ཡ་གཙུག་ལག་ཁང་དེ་ད་སྐུ་གཉེར་བྱས་ཏེ་སྐུ་ཞབས་གང་སྐུ་གཉེར་རང་བྱས་དགོན་པ་ད་འབྲས་སྤུངས་ནས་གཙོ་བྱས་པའི་ནས་ཐུགས་སུ་ཕེབས་བྱས་སྐུ་གཉེར་ཐུགས་སུ་ཕེབས་དགོས་རེད་གསུངས་འདུག་དེ་ནས་ད་རིག་གནས་གསར་བརྗེ་ཚར་ཆུ་སྟོད་རང་མོ་ཚུར་ཚུགས་ནས་ད་གཙུག་ལག་ཁང་ང་ཚོ་ཨ་ནི་དང་པོ་ང་ལྔ་པའི་ཡུལ་དུ་གྲྭ་པ་50 60ཅིག་འདུག་ད་འདུག་སེ་བྱས་ནས་ག་ལེ་ག་ལེ་ང་ཚོ་ད་གཞི་གསུམ་ཆོ་ག་ཆ་ཚང་ཅིག་ཡོད་པ་བྱས་ནས་གཞི་གསུམ་ཆོ་གའི་སྟེང་ནས་ད་ང་ཚོ་གང་ག་ལོ་ཨ་ནི་སེར་འབྲས་དགེ་གསུམ་ནང་བཞིན་གྱི་ད་ཅིག་མཚན་ཉིད་ད་མཚན་ཉིད་ལྟ་ཡ་ད་ང་ཚོ་འཛིན་གྲྭ་འདྲ་མ་འདྲ་ཡོད་རེད། འདི་འདྲ་བྱས་བྱས་ཨ་ནི་མཚན་ཉིད་ཡ་ལྟ་གི་ཡོད་རེད། ཨ་ནི་དགོན་པའི་གི་གྲྭ་པ་གང་ག་ལོ་ད་སྐུ་གཉེར་བྱེད་སྟངས་དེ་འདི་འདྲ་ང་ཚོ་བརྗེ་པོ་རྒྱག་རང་བརྗེ་པོ་རྒྱག་གི་རེད། བརྗེ་པོ་རྒྱག་གི་རྒྱག་གི་བྱས་བྱས་ཨ་འདྲ་ཉི་མ་གཅིག་ལ་ཡ་ད་ང་ཚོའི་ལྷ་ཁང་གཅིག་ནང་ལ་མི་གཉིས་ཡོད་ན་ལྷ་ཁང་གཉིས་ལ་མི་གཉིས། འོ་དེ་འདྲས་སུ་རེ་བྱས་བྱས་ཨ་ནི་དེ་བརྗེ་པོ་རྒྱབ་བྱས་ཨ་ནི་ང་ཚོ་སློབ་ཚན་འགྲོ་ཡ་དཔེ་ཆ་ཁྲིད་ཁང་འགྲོ་ཡ་ད་གང་ག་ལོ་ཡོད་རེད། ད་སེར་འབྲས་དགེ་གསུམ་དེ་གཅིག་པ་གཅིག་རྐྱང་བྱས་ནས་འཇམ་དབྱངས་དགུང་མཆོད་ལ་ང་ཚོ་སྐུ་ཞབས་ལོ་རེ་རེའི་ནང་ལ་ཡ་འཇམ་དབྱངས་དགུང་མཆོད་འགྲོ་ཡ་མི་སྐུ་ཞབས་15 15མི་ཆོ་མང་ཆེ་སྐུ་གཉེར་བྱེད་དགོས་རེད་བ། ཐུགས་ཆེ་ཆེ་འགྲོ་གི་ཡོད་རེད། བྱས་ཙང་ད་སྔས་མ་ད་མི་འདྲ་བ་བརྗེ་པོ་ཞེ་དྲག་ཐེབས། ད་སྔས་མ་ཡིན་ན་ད་སྐུ་གཉེར་རང་བྱས་བྱས་དགོན་པ་ཁག་ནས་ཕེབས་ཀྱི་ཡོད་རེད། ཙང་ད་ལྟ་འབྲས་སྤུངས་ད་དེ་གའི་གང་ག་ནས་འོ་ཐུགས་སུ་རེད། ད་ད་ལྟ་ང་ཚོ་སྐུ་ཞབས་དེ་གའི་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན་ག་འདྲས་བྱེད་དགོས་རེད་ཟེར་ན་ད་དེ་རོབ་ཙམ་རོབ་ཙམ་ཞུས་པ་ན་ཞོགས་ཀས་ང་ཚོ་ཆུ་ཚོད་6པའི་གོང་ནས་བཞེངས། ཨ་ནི་ཆུ་ཚོད་ད་ནང་ཤག་ལ་ག་རེ་བྱེད་དགོས་ན་བྱེད་བྱས། ཨ་ནི་རྒྱས་པ་ལ་ང་ཚོ་ཁ་རྔ་བརྡུང་བྱས་ཚང་མ་ལོ་མ་དགོན་པའི་འགོ་ཁྲིད་གཙོ་བྱས་ནས་གང་ག་ལོ་ད་སྐུ་གཉེར་སོ་སོ་འགྲོ་སྐུ་གཉེར་དེ་གས་འགྲོ་བྱས་མི་གི་དགོང་དག་སླེབས་སོང་ན་ཨ་ནི་ལྡེ་མིག་དེ་ད་དགོན་པའི་གཙོ་ཇོ་རིན་པོ་ཆེ་གི་སྐུ་གཉེར་ད་འགོ་ཁྲིད་ཟེར་གི་མ་རེད། འོ་དེ་འདྲས་གཉིས་ཡོད་རེད། ཁོ་ན་གཉིས་ཕེབས་པའི་ཐོག་ནས་ཨ་ནི་དེའི་སྒོ་ཕྱེ་ནས་གཞི་ནས་ང་ཚོ་ཡར་འཛུལ། ཨ་ནི་སོ་སོའི་ལྷ་ཁང་དེ་ག་ལ་བརྟག་དཔྱད་བྱས་གང་དགོས་ཅིག་བརྟག་དཔྱད་བྱས། ཨ་ནི་གལ་གལ་བྱས་མེད་ན་གཞི་ནས་སོ་སོའི་ལྷ་ཁང་དེ་ག་སྒོ་ཕྱེ། ཨ་ནི་ཡོན་ཆབ་དེ་ག་ཡར་ཕུལ་དགོས་ཡར་ཕུལ། མར་བཤམས་དགོས་ཡར་བཤམས། མཆོད་མེ་དེ་ག་ཞལ་ཁ་བཅད། ཞལ་ཁ་བཅད་ཚར་བ་ད་ག་ལམ་སང་ཨ་ནི་ཇོ་སྐུ་མདུན་ལ་དྲིལ་བརྡ་ཅིག་གཏོང་གི་རེད། དེ་བརྡུངས་ཚར་སོང་ན་ཨ་ནི་ཇོ་རིན་པོ་ཆེ་སྒོ་ཕྱེ་གང་ཡོད་ཚང་མ་ཚར་ཚར། ད་མི་དགོང་དག་ནས་མི་མང་པོ་ཞེ་པོ་ཅིག་སྒུག་ད་རེད། ཨ་ནི་སྒོ་དེ་ཕྱེ་བྱས་ཡ་འོ་ད་མཆོད་མཇལ་གཞི་ནས་བཏང་དགོས། དེ་ནས་ཆུ་ཚོད་8པ་ནས་མཆོད་མཇལ་བཏང་དུས་ཉིན་གུང་ཆུ་ཚོད་མཚམས་མཚམས་ཚེས་བཟང་དུས་བཟང་ཡིན་ན་ཆུ་ཚོད་2པ 3པ་འགོར་འགྲོ་གི་རེད། ད་ཚེས་བཟང་དུས་བཟང་མེད་པ་ཡིན་ན་ཨ་ནི་ཆུ་ཚོད་དང་པོ་ཙམ་བར་དུ་འགོར་འགྲོ་གི། ད་དང་པོ་བར་དུ་ཆགས་སོང་ན་ཨ་ནི་དེ་ནས་ཡར་སླེབས་སོང་ན་ང་ཚོ་ཉིན་གུང་ཁ་ལག་དེ་གའི་རུང་ཁང་ནང་ལ་ཟ། ཨ་ནི་དེ་ནས་ད་ཆུ་ཚོད་2པ་ཙམ་ལ་འགོ་གཅིག་བཙུགས་བྱས་ཨ་ནི་དཔེ་ཁྲིད་ལ་འགྲོ་གི་རེད། ཁ་ཤས་ཕར་ཕྱིན་འཛིན་གྲྭ་དབུ་མའི་འཛིན་གྲྭ་ད་འཛིན་གྲྭ་འདྲ་མ་འདྲ་ཡོད་རེད། འོ་དེ་གས་འགྲོ། ཨ་ནི་དེ་ནས་དེ་ཚར་སོང་ན་ནམ་ དགོང་དག་ཨ་ནི་ཆུ་ཚོད་6་པ་ཟིན་མ་ཟིན་ལ་ང་ཚོ་ཐོག་ཁ་ལ་རྒྱ་བོད་ཀྱི་དང་རྒྱལ་བ་རིན་པོ་ཆེ་གཟིམ་ཆུང་ཡོད་དེ། ཨ་ནི་ང་ཚོ་གཙོ་བོ་བཙུགས་དགོས་རེད། མཚན་ཉིད་བཙུགས། ཨ་ནི་དགོང་དག་ད་ཀོ་ཤུ་མཆོད་མཇལ་ཟེར་གི་འདུག་སྔོན་མ། འོ་དེ་ཀོ་ཤུ་མཆོད་མཇལ་དེ་འགོ་བཙུགས་སོང་ན་སྐུ་ཞབས་ཁ་ཤས་ཅིག་ད་མཆོད་ཁང་གཅིག་པོ་སྒོ་ཕྱེ་ཡ་དང་། ཨ་ནི་ཐུགས་རྗེ་ལྷ་ཁང་ནས་ཡར་སྒོ་ཕྱེ་ཡོད་དེ་གས་སྒོ་ཕྱེ། གང་དེ་གས་སྒོ་ཕྱེ་མ་སྒོ་ཕྱེ། ཨ་ནི་ཀོ་ཤུ་མཆོད་མཇལ་དེ་བཏང་། ཨ་ནི་ང་ཚོ་དགོང་དག་སྨོན་ལམ་ད་ཤི་བོ་ད་དེ་འདྲའི་གང་དགོས་ཡོད་རེད། དེ་གས་ཀྱི་སྨོན་ལམ་དེ་བཏང་གི་རེད། དགོང་དག་ད་བར་འགྲོ་དོན་ཟེར་གི་དེ། འགྲོ་དོན་ཟེར་བ་དེ་ཚོགས་ཀྱི་རེད། ལགས་སོ། འོ་དེ་འདྲ་ཅིག་རེད། ཨ་ནི་དེ་ཚར་སོང་ན་ད་ང་ཚོ་ཡ་ཚང་མ་ལོ་ཚར་སོང་ན་ཨ་ནི་དགོང་དག་ད་ཉལ་ཆ་འགྲོ་ཉལ་ད་དེ་གས་གང་དགོས་ད་ཡར་ཞོགས་པའི་དགོང་དག་ཞལ་ལག་མཆོད་ཡར་ཕྱིན་དཔེ་ཆ་དེ་བློ་འཛིན་བྱེད་དགོས་ཡ། ད་འགའ་ཤས་ཡང་མཚན་ལ་དཔེ་ཆ་ཁྲིད་ག་དགོང་དག་འགྲོ་གི་རེད། འོ་དེ་གས་ཚར་སོང་ན་ད་གཞི་ནས་ཨ་ནི་སོ་སོ་ད་དྲི་བ་དེ་གི་དགོང་དག་གི་ད་ང་ཚོ་ད་ལྟ་དགོན་པའི་ཁང་པའི་ནང་དེ་ཉིད་སྐུ་ཞབས་བདུན་དེ་དཔེ་བཙུགས་ཏེ་དེ་བཞུགས་གི་རེད། དེ་མཚན་ང་འོ་ཐུགས་སུ་རེད། ལགས་སོ་ལགས་སོ། དེ་ནས་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ཅིག་གི་སྤྱིར་བཏང་བོད་ས་ཡོངས་ལ་ཡ་རིག་གནས་གསར་བརྗེ་སྐབས་ལ་ད་ཅིག་གི་གཏོར་སྐྱོན་བྱས་པའི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་ནང་ནས་ད་ཅིག་གི་ལྷ་ལྡན་གཙུག་ལག་ཁང་ལ་ཡ་གཏོར་སྐྱོན་ཆེན་པོ་བྱུང་བའི་གནས་ཚུལ་འདུག་ཡོད་རེད། ཅིག་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ཉམས་ཞིབ་གནང་བ་ཞིག་བྱས་ན། ཅིག་གི་ག་རེ་ཟེར་དགོས་རེད། གཙུག་ལག་ཁང་ལ་གཏོར་སྐྱོན་ཆེ་ཤོས་དེ་ལྷ་སྐུ་རྟེན་གསུམ་རང་ལ་ཡ་ཅིག་གི་གཏོར་སྐྱོན་བྱས་ཡོད་རེད། ཡང་ན་ཅིག་གཙུག་ལག་ཁང་གི་དཔེ་སྒྲོམ་གཞི་དང་བཅས་པ་ལ་གཏོར་སྐྱོན་བྱས་རེད། གཏོར་སྐྱོན་དེ་ག་འདྲ་རུ་བྱས་ཡོད་རེད། ལགས་རེད། ད་ལྟ་གཙུག་ལག་ཁང་གི་གཏོར་སྐྱོན་ལ་ད་ང་ཚོ་རིམ་པ་ཁག་ཁ་ཤས་བྱུང་ཡོད་རེད། ཐོག་མར་བཙན་པོ་གླང་དར་གྱིས་བོད་ལ་སངས་རྒྱས་བསྟན་པ་བསྣུབས་པའི་སྐབས་ལ་ཡང་གཙུག་ལག་ཁང་དེ་ཐོག་མ་ལ་ཡང་གཏོར་བཤིག་བཏང་ནས་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་འདྲས་གཏོར་བཤིག་བཏང་། ལྷག་པར་དུ་གཙུག་ལག་ཁང་ལ་ཡང་བཤད་གྲྭ་བྱས་པའི་ལོ་རྒྱུས་ཡོད་རེད། དེ་ནས་དུས་རབས་11་པའི་ནང་ལོགས་ལ་ད་གཙུག་ལག་ཁང་བདག་མེད་ཅིག་ལུས་ནས་ཆགས་པ། ཁོ་རང་གི་སྤྲང་པོ་དེ་གའི་བསྡད་ས་སྤྲད། དངུལ་ལ་སོགས་པ་དེ་འདྲས་སྤྲད་ནས་གཙུག་ལག་ཁང་གཙང་བཟོ་བྱས་ནས་ཉམས་གསོ་བྱས་པའི་ལོ་རྒྱུས་ཡོད་རེད། དཔེར་ན་ད་ལྟའི་གཙུག་ལག་ཁང་ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ལ་ཡོད་པའི་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་དེ་གའི་སྐབས་དེ་དུས་ཟངས་དཀར་ལོ་ཙཱ་བས་བཞེངས་པ་དེ་ཚོ་ཆགས་ཀྱི་ཡོད་རེད། ད་དེ་ནས་ང་ཚོ་གཏོར་བཤིག་ཆེ་ཤོས་གཅིག་དེ་ད་ལྟ་རིག་གནས་གསར་བརྗེ་དེ་རེད། རིག་གནས་གསར་བརྗེའི་སྐབས་ལ་ད་1966་ཟླ་བ་8་པའི་ཚེས་པ་22་ཉིན་མོ་འདི་ད་གཙུག་ལག་ཁང་གཏོར་ཡག་གི་འགོ་བཙུགས་པ་རེད། ད་དེ་ནས་བྱས་པ་ཅིག་གི་བོད་ཁྱོན་ཡོངས་ཀྱི་རིག་གནས་གསར་བརྗེའི་འགོ་བཙུགས་ས་དང་པོ་འདི་ད་དམིགས་འབེན་གཙོ་བོ་དེ་གཙུག་ལག་ཁང་ཟིན་ཡོད་རེད། གཙུག་ལག་ཁང་ཟིན་པ་ནང་བཞིན་གཙུག་ལག་ཁང་ནང་ལོགས་ལ་ཡ་ད་གཏོར་བཤིག་བཏང་ནས། ད་དཔེར་ན་ཐོག་ཁའི་དབུ་རྩེ་རྒྱ་ཕིབས་ནས་བྱས་པ་ཅིག་གི་འོག་གི་རྣམ་བཅུ་དབང་ལྡན་ནང་ལོགས་ཀྱི་སྐུ་གསུང་ཐུགས་རྟེན་འཛིན་ཆས་དང་བཅས་པ་ཆ་ཚང་ལ་གཏོར་བཤིག་བཏང་ནས། ད་ཁྱམས་ར་ཆེན་མོ་ལ་སོགས་པ་དེ་ཚོར་མར་ང་ཚོ་གཏོར་བཤིག་བཏང་བའི་གཡུག་པའི་དེ་ཚོའི་ད་པར་རིས་ལ་སོགས་པ་དཔང་རྟགས་ད་ལྟ་འོད་ཟེར་ལགས་ཀྱིས་ད་ལྟ་རྩོམ་སྒྲིག་གནང་བའི་རིག་གསར་ཟེར་འདི་ནང་ལ་དཔང་རྟགས་གསལ་པོ་ཡོད་རེད། དེ་འདྲ་བྱས་ནས་གང་ལྟར་མདོར་བསྡུས་པ་ན་གཙུག་ལག་ཁང་གི་ནང་ལོགས་ཀྱི་ད་ལྟ་ཇོ་བོ་རིན་པོ་ཆེ་དང་ཨ་ནི་ཆོས་རྒྱལ་ང་འདྲ་མ་དེ་གཉིས་གཉིས་མ་གཏོགས་སྐུ་གསུང་ཐུགས་རྟེན་ཧ་ལམ་མ་ལྷག་པའི་གནས་ཚུལ་བྱུང་ཡོད་རེད། དེ་ནང་བཞིན་གྱི་གཙུག་ལག་ཁང་ཇོ་བོ་རིན་པོ་ཆེའི་གཡས་གཡོན་ལ་ཡང་ད་ལྟ་ཕག་ཚང་བཟོས་པ། ཨ་ནི་འཕགས་པ་སྲས་སྲས་ད་ག་རང་གི་དཀྱིལ་འཁོར་ཐིག་ལ་སོགས་པ་དེ་ཚོ་ལ་ཡང་བཤད་གྲྭ་བྱས་པ། ད་ལྟ་བཤད་ཡ་གཅིག་ལ་ཡང་གཙུག་ལག་ཁང་གི་ད་ལྟ་ཐོག་སོ་གསུམ་པའི་ཨ་ནི་དཔལ་ལྡན་ལྷ་མོའི་ད་ལྟ་དཔལ་ལྷ་ལྕོག་ལ་ཡང་མེ་སྐྱོན་ཤོར་རེད་ཟེར་གི་དཔལ་ལྷའི་སྐུ་ལ་སོགས་པ་དེ་གྱད་གཏོར་ནས། ཨ་ནི་དེ་ཚོ་ལ་ཡང་བསང་མཆོད་བྱས་པ། སྐུ་གསུང་ཐུགས་རྟེན་གྱི་ནང་ལོགས་ནས་ང་ཚོ་ད་འཇིམ་པའི་རིགས་དེ་གྱད་གཏོར་ནས། ཨ་ནི་ལམ་ཁ་ལ་མར་བཏིང་ཡས་དང་། ཨ་ནི་བསང་མཆོད་ཀྱི་ས་ཕག་བཟོ་ཡས་དང་ཆུ་ལ་གཡུག་ཡས་དེ་འདྲ་བྱས་པ་རེད། དེ་ནས་ད་གསེར་ཟངས་ཀྱི་རིགས་དེ་གྱད་ཚང་མ་ལོག་རྒྱ་ནག་ལ་མར་དབོར་འདྲེན་བྱས་ལ་སོགས་པ་དེ་འདྲའི་གནས་ཚུལ་བྱུང་ནས། གང་ལྟར་མདོར་བསྡུས་པ་ཡིན་ན་གཙུག་ལག་ཁང་གི་ནང་ལོགས་ནས་ད་སྐུ་གསུང་ཐུགས་རྟེན་གྱི་ནང་ནས་ཇོ་བོ་དང་ཆོས་རྒྱལ་ང་འདྲ་མ་མ་གཏོགས་ཧ་ལམ་ལྷག་ཡོད་མ་རེད། ད་ལྡེབས་རིས་སྟེང་ནས་ཆ་བཞག་པ་ཡིན་ནའི་ད་ལྟ་ཁྱམས་རའི་དང་ཨ་ནི་གཟིམ་ཆུང་གི་གཡས་གཡོན། ད་གཟིམ་ཆུང་གི་ནང་ལོགས་ཀྱི་ལྡེབས་རིས་དེ་ཚོ་ཕྱིས་སུ་ད་ལྟ་བོད་དམག་ཁུལ་ཁང་གི་ད་ལྟ་དམག་མི་བརྒྱ་ཤོག་ཅིག་བསྡད་ནས། ཨ་ནི་དེ་ཚོའི་ལྷ་ཁང་མང་ཆེ་དེ་ཚོའི་བསྡད་ས་བྱས་པ་རེད། གཟིམ་ཆུང་གི་ནང་ལོགས་ཀྱི་ལྡེབས་རིས་དེ་ཚོ་ཡང་ད་ལྟ་གྲི་ལ་སོགས་པ་དེ་འདྲས་བཙུགས་ནས་གཏོར་བཤིག་ཕྱིན་པ་རེད། དེ་ཡིན་དུས་ད་གཙུག་ལག་ཁང་གི་ལྟེ་བའི་ད་ལྟ་ལྷ་ཁང་40་ལྷག་ཙམ་ཡོད་པ་དེ་ཚོའི་ཨ་ནི་ལྡེབས་རིས་དང་འདི་གྱད་ཆ་ཚང་ད་ལྟ་ཕྱིས་སུ་རིག་གནས་གསར་བརྗེ་ད་མཚམས་བཞག་ཕྱིས་སུ་ཆོས་སྒོ་ཕྱེ་བའི་རྗེས་ལ་ཡང་ཚང་མ་གསར་བཞེངས་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་གཙུག་ལག་ཁང་གི་ད་གཏོར་བཤིག་དབང་དུ་བཏང་པ་ཡིན་ན་ཚབས་ཆེ་ཤོས་དེ་ཧ་ལམ་རྩ་གཏོར་རང་བཞིན་གྱི་གཏོར་བཤིག་ཕྱིན་པ་འདི་འདྲ་ཆགས་ཀྱི་ཡོད་རེད། ད་ནི་དེ་ཙམ་ལ་དཔེར་ན་ད་ད་ལྟ་གོང་སོང་ནང་བཞིན་དཔེར་ན་གཏོར་སྐྱོན་རིམ་པ་མང་པོ་བྱུང་བ་འདིའི་ནང་ནས་ད་ཚབས་ཆེ་ཤོས་དེ་རིག་གནས་གསར་བརྗེ་གི་དུས་ཚོད་ལ་བྱུང་བའི་གནས་ཚུལ་ཅིག་ཁོ་ཡོངས་གྲགས་ལ་ཆགས་བསྡད་ཀྱི་འདུག་ད་འདིའི་རྗེས་ལ་དཔེར་ན་ད་ད་ལྟ་ང་ཚོ་ཅིག་གི་དཔེར་ན་མེ་སྐྱོན་ཤོར་བའི་གནས་ཚུལ་འདི་གའི་དེ་ཕར་ཅིག་ཁྱབ་བལྟས་པའི་སྐབས་གཙུག་ལག་ཁང་གི་འདི་གའི་མཇལ་དུས་ཙ་ནས་ད་དཔེར་ན་ནམ་རྒྱུན་ནས་གཙུག་ལག་ཁང་ནང་ལ་ད་དཔེར་ན་ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་ཅིག་འགྲོ་གི་ཡོད་རེད་བྱས་ནས་ད་གནས་ཚུལ་ཅིག་ཤེས་རྟོགས་ཡོང་ངེས་ཅིག་ཡོད་རེད། ད་འདི་གཙུག་ལག་ཁང་རིག་གནས་གསར་བརྗེ་ཀྱི་གཏོར་སྐྱོན་བྱུང་བའི་ཉམས་གསོའི་ལས་ཀ་འདི་འགན་གཙོ་བོ་སུས་བཞེས་པ་རེད། བོད་མི་རང་གིས་འགན་བཞེས་ཡོད་རེད། ཡང་ན་རྒྱ་ནག་གཞུང་གིས་འདི་ཐོག་ལ་ཡང་མཐུན་འགྱུར་སྦྱར་ནས་བྱས་ཡོད་རེད། འདི་ཉམས་གསོ་འདི་ག་འདྲས་གནང་ཡོད་རེད། ལགས་རེད། ད་སྤྱི་ཡོངས་ཀྱི་གཙུག་ལག་ཁང་འདི་1961་ལོའི་ཟླ་བ་3་པའི་ཚེས་པ་5འི་ཉིན་མོ་འདི་རྒྱ་ནག་རྒྱལ་ཡོངས་ཀྱི་ང་ཚོ་རིག་དངོས་ཤུལ་བཞག་གི་ནང་ལོགས་ལ་གཏན་འབེབས་བྱས་ནས་བཅུག་ཡོད་རེད། དེ་ནས་2000་ལོའི་ཟླ་བ་12་པའི་ད་ལྟ་ཚེས་པ་2་ཉིན་མོ་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ང་ཚོ་རིག་དངོས་ཤུལ་བཞག་ནང་ལོགས་ལ་གཏན་འབེབས་བྱས་ཡོད་རེད། དེ་ཙམ་མ་ཟད་2001་ལོའི་ད་ལྟ་ཟླ་བ་11་པའི་ཚེས་པ་1། ཟླ་བ་དང་པོའི་ཚེས་པ་11་ཉིན་མོ་འདི་ཡང་རྒྱ་ནག་གི་ད་ལྟ་ཡུལ་སྐོར་སྤྲོ་འཆམ་གྱི་ད་ལྟ་ང་ཚོ་ཀ་པ་རིམ་པ་བཞི་པ་ཟེར་འདི་ད་ཡུལ་སྐོར་སྤྲོ་འཆམ་གྱི་བསྟི་གནས་ལ་བཙུགས་ནས་འདི་འདྲས་ཀྱི་ད་ང་ཚོ་ རྒྱལ་ཁབ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ཁོངས་ལ་ཚུད་ཡོད་རེད་དེ། ཡིན་པ་ཡིན་ན་དེ་འདྲས་ཀྱི་ད་ཚུད་པ་ནང་བཞིན་གྱི་ང་ཚོ་སྲུང་སྐྱོབ་དང་ད་མེ་སྐྱོན་ལ་སོགས་པ་དེ་ཚོ་ཡང་ཚགས་ཚུད་པོ་མེད་པ་ཧ་ཅང་གི་རྟགས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཁ་སང་ང་ཚོ་མེ་སྐྱོན་ཤོར་སྟངས་དང་ཨ་ནི་མེའི་དུས་ཚོད་དང་མེ་བསད་སྟངས་དང་མེ་བསད་མཁན་དེ་ཚོའི་རྣམ་པ་ག་འདྲས་ཡིན་མིན་ལ་སོགས་པ་དེ་ཚོ་ལ་བལྟས་པ་ཡིན་པ་ཡིན་ན་དངོས་གནས་ཧ་ལས་པའི་ཅིག་ག་ཚོད་རེད། འཐུས་ཤོར་ཆེན་པོ་ཅིག་རྣམ་པ་གསལ་པོ་ཅིག་ཆགས་ཀྱི་འདུག་བ། ལགས་སོ། དེ་ནས་སྐུ་ཞབས་སངས་རྒྱས་ལགས། ད་དཔེར་ན་ཅིག་སྐུ་ཞབས་སངས་རྒྱས་ལགས་ཕ་གི་གཙུག་ལག་ཁང་ནང་ལ་ཡ་བཞུགས་དཀོན་གཉེར་ཕྱག་ལས་གནང་ཡོད་རེད། ནམ་རྒྱུན་ནས་ཅིག་བོད་པ་ཚོ་ད་ཅིག་གཙུག་ལག་ཁང་གཙོས་པའི་ད་ཅིག་ལྷ་ཁང་དང་དགོན་པ་ཚོ་ལ་བཅར་དུས་ཙ་ནས་ད་མཆོད་མེ་ཕུལ་ཡ་ཚོ་ལ་ཞེ་པོ་ཅིག་གི་དག་སྣང་ཆེན་པོ་རེད། དེ་ཚོ་ཞེ་པོ་ཅིག་དངོས་གནས་དྲང་གནས་རྒྱ་ཆེན་པོ་གནང་གི་ཡོད་རེད། ད་ད་རེས་མེ་སྐྱོན་གྱི་གནས་ཚུལ་རེད། དེའི་གོང་ལ་དཔེར་ན་ད་ཅིག་བོད་ནང་གི་དགོན་པ་མང་པོ་ལ་ཡང་མེ་སྐྱོན་གྱི་གནས་ཚུལ་བྱུང་བའི་གནས་ཚུལ་མང་པོ་བྱུང་ཡོད་རེད། དེ་ཙ་ནས་ཅིག་མཆོད་མེ་ཕུལ་ཡས་དང་དེ་ཚོའི་སྒང་ལ་ཡང་དཔེར་ན་ཅིག་མང་ཚོགས་རང་གིས་ད་ད་ལྟའི་ཉམས་མྱོང་དེ་ཚོ་ཐོན་བལྟས་ནས་ཅིག་བསམ་བློ་གསར་པ་བཏང་དགོས་དང་ཡང་ཅིག་གནང་ཕྱོགས་གསར་པ་ཅིག་བསམ་བློ་བཏང་དགོས། ད་ནང་བཞིན་དགོན་པའི་འཛིན་སྐྱོང་དང་དེ་ཚོའི་ངོས་ནས་ཡིན་ནའི་ཐབས་ལམ་གསར་པ་ཅིག་འཚོལ་དགོས་དང་གང་ལྟར་མེ་སྐྱོན་མ་ཡོང་བའི་ཐབས་ཤེས་གསར་པ་བསམ་བློ་གསར་པ་ག་རེ་བཏང་དགོས་དགོངས་ཀྱི་འདུག་ཁྱེད་རང་ཉམས་མྱོང་ལ་གཟིགས་པ་ཡིན་ན། ད་དེ་ང་ཚོ་དགོན་པ་སྤྱི་བཏང་ད་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ད་རེས་འདི་ཨ་ནི་ལམ་སྟོན་འདྲ་པོ་རེད་ཅི་རེད། དཔེ་འདྲ་པོ་རེད་ཅི་རེད། ད་དེ་སེམས་ལ་བཞག་ནས་ད་ད་ལྟ་དངོས་གནས་རང་གི་ཨ་ནི་དགོན་པའི་ནང་ལ་མཆོད་མེ་གི་ད་མཆོད་མེ་ཕུལ་བ་ཡག་པོ་རེད་དེ། དུང་དེ་གས་ཉུང་རུ་བཏང་ཡག་ད་ཨ་ནི་ཅིག་གློག་གི་དེ་གས་ལ་ཡག་པོ་བྱས་ཅིག་ཡག་པོ་གཟིགས་ཡག་ད་གློག་ཆེན་པོ་གི་ཨ་ནི་དེ་འདྲ་ཡོང་ཡག་ད་ཉེན་ཁ་ཞེ་པོ་ཅིག་བྱས་ཙང་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་སྤྱི་བཏང་ང་ཚོ་སྔོན་མ་ད་ད་ག་རང་བྱས་པ་རེད། དང་པོ་ལྷ་ཁང་རེ་རེ་ནང་ལ་དུང་མཆོད་མེ་རེ་རེ་སྒང་ལ་ད་དུང་ཤིང་མང་པོ་ཞེ་པོ་ཅིག་ལྷ་ཁང་ཆུང་ཆུང་ནང་ལ་དཔེ་འབར་འདྲ་པོ་རེད་དེ་འདྲ་ཡོད་རེད། ད་དེ་ནས་ཅིག་ག་ལེ་ག་ལེ་གང་ག་ལོ་བསམ་བློ་རེ་ཅིག་འཁོར་ཞིག་དགོན་པའི་འགོ་ཁྲིད་གཙོས་བྱས་པའི་ཨ་ནི་འགན་འཁྱེར་ནས་ཨ་ནི་ང་ཚོ་དེ་གའི་ཉུང་རུ་ཅིག་དང་དེ་ནས་དེའི་གཞུག་དེ་ད་ཡང་ག་ལེ་ག་ལེ་ཅིག་ཁྱམས་རའི་དེ་ལ་ཡང་སྟོང་མཆོད་དང་འབུམ་མཆོད་ཟེར་ཕུལ་ཡ་ཡོད་རེད། ཨ་ནི་དེ་ནས་དེ་དུས་མ་ལ་ཨ་ནི་མཆོད་མེ་ཕུལ་ས་དེ་ལྕགས་ཀྱི་འདི་འདྲས་ཀྱི་ཆ་ཚང་ཡོད་རེད། ད་མང་པོ་ཞེ་པོ་ཅིག་ཕུལ་དགོས་རེད། ད་དེ་གས་ལྷག་པ་ཅིག་བརྒྱབ་དུས་མ་ལ་ཨ་ནི་གཙུག་ལག་ཁང་གི་ད་ད་ལྟ་ཀ་དེ་གས་ད་དེ་གས་མཆོད་མེ་ཚོས་པ་དང་མར་གྱི་ཚོས་པ་དང་དེ་འདྲས་ཡོད་རེད། བྱས་ཙང་ཉེན་ཁ་ཞེ་པོ་ཞེ་པོ་ཅིག་རེད་པས། ཨ་ནི་དེ་ལ་བསམ་བློ་བསྐོར་ནས་དགོན་པ་གི་ད་གཙོ་བོའི་འགན་བཞེས་མཁན་ང་ཚོ་དགོན་པའི་འགོ་ཁྲིད་བྱས། ཨ་ནི་དེ་གས་ཀྱི་འགན་འཁྱེར་བའི་དོན་དེ་དེ་མེད་པ་བཟོས་བྱས་དེ་མར་ཕྱི་ལོགས་ལ་སྤོས་བྱས་ད་ལྟ་རྡོ་རིང་ངོ་ཟེར་དེ་བར་སྐོར་ནང་ད་ཕྱག་འཚལ་སའི་གཤམ་དེ་སྤོ་འོ་དེ་ལ་ཕུལ་ཡ་བྱས། ཨ་ནི་ད་ནང་ལོགས་དེ་ཁྱམས་རའི་དེ་གས་དེ་གཙང་མ་བཟོས་ཚར་རེད། ཨ་ནི་ནང་ལོགས་དེ་གས་ད་ཉུང་རུ་ཞེ་དྲག་བཏང་ཚར་རེད། ད་ཡིན་ན་ཡང་ད་ལྟའི་གི་དེ་ལ་གཟིགས་པ་ཡིན་ན་ཨ་ནི་མི་མང་གང་ག་དངོས་གནས་རང་ཅིག་གཙུག་ལག་ཁང་ཟེར་ཡ་དེ་གཙུག་ལག་ཁང་སྐུ་ཞབས་ཉུང་ཉུང་རེད། མང་པོ་ཞེ་དྲག་ཡིན་མ་དེ་གས་རྐྱང་རྐྱང་འགན་མ་ཡིན་པའི་ཐོག་ནས་མི་མང་རང་གི་འགན་འཁྱེར་བའི་ཐོག་ནས་ལྷག་པར་དུ་ཨ་ནི་ཅིག་གཞུང་གི་མི་ད་ད་ལྟ་མ་གཏོགས་འགན་ག་ལ་གང་འཚམ་བྱེད་དགོས་རེད། དེ་གཙོས་ནི་དགོན་པའི་རང་གི་འགོ་ཁྲིད་ད་དེ་གས་འགན་འཁྱེར་ནས་བྱེད་དགོས་རེད། ཨ་ནི་གྲྭ་པ་མང་གི་འོ་དེ་འདྲ་སོང་ད་མི་མང་རང་གི་འགན་འཁྱེར་བ་ཡིན་ན་འགན་བཞེས་དེ་འདྲ་བྱས་པ་ཡིན་ན་ཡག་པོ་ཞེ་དྲག་འདུག་ད་མཆོད་མེ་ཅིག་ད་དེ་ཡང་ང་ཚོ་ཞེད་སྣང་རེ་ཅིག་ཡོད་རེད། སྤྱིར་བཏང་མཆོད་མཇལ་བཏང་བསྡད་འདུག་ཨོ་ཙི་རེད། གཞན་མཆོད་མཇལ་མ་བཏང་བྱས་སྒོ་བརྒྱབ་བྱས་ད་དྲི་བ་སྒོ་ལྷ་ཁང་དཀྲུག་མཁན་ཅིག་ཡོད་རེད། ད་སྐུ་ཞབས་ཉི་མའི་གུང་ལ་ངལ་གསོ་དང་དེ་འདྲ་ཡིན་ན་ཨ་ནི་མཆོད་མཇལ་མེད་ག་ལ་ཁ་ཤས་པས་ཡིན་གཅིག་མིན་གཅིག་འགྲོ་དགོས་གྲོངས་སུ་ཤེས་སུ་འོ་དེ་འདྲ་ལབ་ཙང་ཨ་ནི་དེ་བཏང་ག་བྱས་ད་ནས་ལྕགས་ཐེལ་ཟེར་ནས་འཁེལ་ཐག་དེ་ཡར་གཅིག་གཡུག་བཞག་དུས་ཡི་གེ་མཆོད་མེ་རེད། མཆོད་མེ་སྒང་ལ་མ་ཟ་ཟེར་གཡུག་བྱས་ད་དེ་འདྲས་བྱས་པ་ན་དཔེ་ཉེན་ཁ་ཞེ་པོ་དངངས་སྐྲག་ཁོ་ར་སླེབས་ཡ་རེད། བྱས་ཙང་ང་ཚོ་ཐུགས་སུ་དཔེ་ཞེད་སྣང་ཚ་པོ་ཞེ་དྲག་ཡོད། ད་དེའི་སྒང་ལ་ལྷག་པར་དུ་ཨ་ནི་ཅིག་མི་མང་ཁོ་རས་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན་མཆོད་མཇལ་གཙོ་མེད་པ་མཆོད་མཇལ་ལ་འགྲོ་བ་ཡིན་ན་སོ་སོ་གི་འཁེལ་ཐག་གཡུག་ཡ་རེད། མཆོད་མེ་ཅིག་ཆུ་ཐིགས་རྒྱག་སྟངས་རེད། དེ་ག་གཟབ་གཟབ་ཅིག་མ་བྱས་ན་འདི་ག་རེ་ཉེན་ཁ་འདུག་ཟེར་ན་ཨ་ནི་དེ་འདྲས་ཅིག་གི་ཨ་ནི་སྐྱོན་རྐྱེན་བྱས་བྱས་ཅིག་མེ་དེ་འདྲས་ཅིག་ཤོར་བ་ན་ཧ་ལས་པའི་ཞེད་སྣང་ཚ་པོ་རེད། ད་ད་ལྟའི་གི་དེ་དངོས་གནས་རང་གི་ད་ང་ཚོ་ལ་བརྡ་འདྲ་བོ་ཅིག་སྤྲད་པ་རེད། ཨ་ནི་བོད་ནང་ལ་ཡོད་པའི་ད་གཙོ་བོ་ཆོས་སྐུ་མདུན་ལ་མཆོད་མཇལ་འགྲོ་མཁན་ད་འཛམ་བུ་གླིང་གི་ཡོད་དེ་ཡིན་ན་ཡང་བོད་ནང་ལ་བཞུགས་མཁན་དེ་གས་གཙོ་བོ་ད་ཉི་མ་རྟག་པར་མཆོད་མཇལ་ལ་འགྲོ་དུས་མ་མཆོད་མེ་འཁྱེར་འགྲོ་གི་རེད། མཆོད་མེ་དེ་གས་ཕུལ་སྟངས་དེ་གས་གཟབ་གཟབ་ཅིག་མ་བྱས་ན་འདི་ཉེན་ཁ་ཆེ་པོ་ཞེ་པོ་ཅིག་འདུག་ད་འདི་གང་ཡིན་ཟེར་ན་ད་ནི་ལྷག་པར་དུ་མི་མང་གིས་ད་འགན་རྒྱུན་ནས་མ་འཁྱེར་ཚེ་ད་ང་ཚོ་བོད་པ་དེ་གས་དེ་འདྲས་རེད་ཅེས་པ་སོ་སོ་དཔེ་ཁོ་སྡུག་རྐྱང་རང་བྱེད་མ་གཏོགས་ཅིག་དེ་བ་ལ་ག་འདྲས་རེད་ཅེས་འདུག་ཉེན་ཁ་རེད་ཅེས་དེ་གས་བསམ་བློ་རྒྱུན་ནས་མ་བཏང་ཅིག་དཔེར་ན་ང་ཚོ་སུད་སི་ལ་ཡ། ལགས་སེ། རྒྱལ་ཁབ་ཀྱི་མ་ད་འདི་འདྲས་ཀྱི་འགན་འཁྱེར་མི་འདུག་མི་མང་རང་གི་འགན་འཁྱེར་ནས་ད་དེ་འདྲས་ཀྱི་རྒྱལ་ཁབ་ཁོ་རང་ཚོད་ས་དེ་ནང་བཞིན་ང་ཚོ་མི་མང་མཆོད་མཇལ་འགྲོ་མཁན་རང་གི་སོ་སོ་རང་འགན་ཡོད་ཟེར་མ་དགོན་པ་འདི་གི་ཨ་ནི་མཆོད་མེ་ཕུལ་སྟངས་རེད། དུང་ཕུལ་སྟངས་རེད། སོ་སོ་གི་འདུག་པ་གཅིག་འདུག་གས་མི་འདུག་གས་སྐུ་ཞབས་ལ་ཕར་རེ་བ་ཞུ་རྒྱུ་འདི་ཡག་པོ་མི་འདུག་ག་དེ་ཉེན་ཁ་ཆེ་འདུག་ག་དེ་འདྲས་ཕར་ཚུར་རེ་བ་རེ་ཞུ་དེ་འདྲས་ཅིག་འགན་ཅིག་འཁྱེར་ན་ཡག་པོ་ཡོད་རེད་མ་གཏོགས་ད་ལྟའི་དེ་ད་ང་ཚོ་ལ་བརྡ་བཏང་པ་འདྲ་བོ་རེད། དེ་ ཐེག་གི་མ་རེད། མ་འོངས་པ་ང་ཚོ་དེ་འདྲས་ཀྱི་གཟབ་གཟབ་མ་བྱས་ན་དེ་ཙང་དེ་འདྲས་ཀྱི་གཟབ་གཟབ་བྱེད་དགོས་འདུག་བསམ་གྱི་འདུག་ངའི་བསམ་པ་འོ་དེ་བོད་ནང་བསྡད་མཁན་དེ་གས་གང་གི་དངོས་གནས་རང་འགན་ཅིག་འཁྱེར་དགོས་འདུག་བསམ་གྱི་འདུག་ལགས་ལགས་སེ། ལགས་སེ། ཨ་ནི་ཅིག་རྣམ་གྲྭ་སློབ་གཉེར་ཁང་གི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་དང་ད་ག་ནང་བཞིན་གཙུག་ལག་ཁང་གི་དཀོན་གཉེར་ཟུར་པ་སངས་རྒྱས་ལགས་རྣམ་པ་གཉིས་ད་རིང་ལས་རིམ་ལ་ཕེབས་ནས་ཨ་ནི་བརྗོད་གཞི་དང་འབྲེལ་བའི་གནས་ཚུལ་སྐོར་ལ་ཡ་ཞིབ་ཕྲ་ངོ་སྤྲོད་གནང་བ་ལ་ཡ་ངས་བཀའ་དྲིན་ཆེ་ཞུ་གི་ཡིན། རྣམ་པ་གཉིས་ཀ་ཐུགས་རྗེ་གནང་། ཐུགས་རྗེ། ཨོ་ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཅིག་ལྷོ་ཀོ་རི་ཡའི་ནང་འཚོགས་བཞིན་པའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་ཆེན་མོའི་ནང་ལ་ཡ་བོད་པ་གཞས་པ་ཞིག་གིས་ཆ་ཤས་ལེན་བཞིན་པ་དང་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་སོགས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན་པས་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་འདིའི་ལས་རིམ་མཚམས་བཞག་གི། ཨ་ནི་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ཐུགས་རྗེ་གནང་།